མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། འོ་ད་སློབ་དཔོན་ཨཱརྱ་དེ་བ་དེ་ཉིད་ཀྱིས་མཛད་པའི་བསྟན་བཅོས་བཞི་བརྒྱ་པ་དེ་ཉིད་ཞུ་བར་བྱེད་པ་ད་དེ་ཡིན་པ་རེད། ད་སྔོན་མའི་གི་རྒྱལ་པོ་དེ་ཚོ་གིས་དངོས་གནས་རྒྱལ་སྲིད་བསྐྱངས་འོང་དུས་ཙང་ནས་ཅིག་བསྟན་བཅོས། དྲང་སྲོང་དེ་ཚོ་གིས་གསུངས་ཡང་བྱ་དེ་ཟེར། དྲང་སྲོང་དེ་ཚོ་གིས་གསུངས་བཞག་པའི་བསྟན་བཅོས་དེ་ཚོ་གཞི་ལ་བཞག་གི་ཡོད་རེད། དེ་བྱེད་དུས་ཙང་ནས་དངོས་གནས་སྔོན་གྱི་རྒྱལ་པོ་དེ་ཚོ་གིས་དཔེ་རྒྱལ་སྲིད་ཆོས་བཞིན་དུ་དཔེ་ཡག་པོ་བསྐྱངས་ཐུབ་འདུག་བ། དེ་ཡིན་དུས་རྒྱལ་པོ་དེ་ཡག་པོ་ཡིན་ས་རེད། དེ་འདྲ་ཡིན་ཙང་ད་དེང་སང་ང་ཚོ་རྒྱལ་པོ་ལ་ཁ་བཏང་ཡ་ཡོད་ས་མ་རེད་དེ་ལབ་ཡོད་རེད་ད། དེ་ལབ་དུས་ཙང་ནས་ཨཱརྱ་དེ་བས་ག་རེ་གསུངས་རེད། སྔོན་གྱི་རྒྱལ་པོ་དེང་སང་རྒྱལ་པོ་གཉིས་འདྲ་གི་མ་རེད་གསུངས་པ་རེད་ད། སྔར་གྱི་ས་བདག་རྒན་རྣམས་ཀྱིས། འཇིག་རྟེན་བུ་ལྟར་བསྐྱངས་པ་དེ། རྩོད་དུས་ཆོས་ལ་བརྟེན་རྣམས་ཀྱིས། དེང་སང་རི་དྭགས་རྒོན་པར་བྱེད། དཔེ་ཡག་པོ་འདུག་བ་ཚིག་དེ། ག་རེ་གསུངས་པ་རེད་ཟེར་ན། སྔོན་གྱི་དེ་ནི་ས་བདག་རྒྱལ་པོ་དེ་ཚོ་ཡང་ཅིག་ད་ལྟ་དང་མི་འདྲ་བ་དཔེ་དགེ་བའི་གི་ལས་ཀ་ཤུགས་ཆེན་པོ་གནང་མཁན་དང་དགེ་སེམས་ཤུགས་ཆེན་པོ་ཡོད་མཁན་དེ་འདྲ་ཅིག་རེད། དེ་རྣམས་ཀྱིས་དེ་ནས་ཅིག་སོ་སོ་གི་མི་མང་དེ་ཚོ་དང་བདག་པོ་རྒྱག་སྟངས་དེ་དཔེ་སོ་སོ་གི་བུ་ནང་བཞིན་བྱས་ནས་དཔེ་བརྩེ་བ་ཡག་པོ་བྱས་ནས་བདག་པོ་རྒྱབ། བཟང་ངན་ཆ་སྙོམས་པོ་བྱས་ནས་བདག་པོ་རྒྱག་གི་ཡོད་རེད། དཔེར་ན་སོ་སོ་ལ་བུ་ལྟར་བདག་པོ་རྒྱབ་སོང་དུས། སོ་སོ་ལ་བུ་ཡག་པོ་གཅིག་ཡོད་ན་འདྲ། བུ་སྡུག་པོ་གཅིག་ཡོད་ན་ཚང་མ་བདག་པོ་རྒྱབ་དགོས་རེད་བ། དེ་ནང་བཞིན་བྱས་ནས་སྔོན་མའི་གི་རྒྱལ་པོ་དེ་ཚོ་གིས་སྐྱེ་བོ་ངན་པ་དང་མ་རུངས་པའི་ཚོགས་དེ་དག་ཐམས་ཅད་ལ་ཡང་བྱམས་པ་དང་བརྩེ་བའི་སྒོ་ནས་བདག་པོ་རྒྱབ་ཡོད་རེད་ལ། སྐྱེ་བོ་ཡག་པོ་དེ་ཚོ་ཡང་བྱམས་པ་དང་བརྩེ་བའི་སྒོ་ནས་བདག་པོ་ཐམས་ཅད་ཆ་མཉམ་པ་བདག་པོ་རྒྱབ་ཡོད་རེད། དེ་ཡིན་དུས་དེ་འདྲ་གི་མ་རེད། སྔོན་མའི་གི་རྒྱལ་པོ་དེང་སང་གཉིས་བསྡུར་ཡ་ཡོད་མ་རེད་གསུངས་པ་རེད། ད་དེང་སང་རྩོད་པའི་དུས་ཚོད། སྙིགས་མ་ལྔ་བདོ་བའི་དུས་ཚོད། རྩོད་དུས་ཀྱི་ཆོས་ལ་བརྟེན་པ་ཟེར་དུས། སྙིགས་མ་ལྔ་བདོ་གི་དེ་ནི་དུས་ཚོད་ལ་སླེབས་བསྡད་མཁན་གྱི་རྒྱལ་པོ་དེ་རྣམས་ཀྱིས། དེ་ནས་བསད་དགོས་ཡ་ཚང་མ་བསད། གཏུབ་དགོས་ཡ་ཚང་མ་གཏུབ་ནས་དཔེ་གྲོང་ཁྱེར་མང་པོ་རྩ་མེད་བཏང་འགྲོ་གི་ཡོད་རེད། དེང་སང་སྔོན་མ་དེ་ནས་དཔེ་མི་མང་པོ་འཛོམས། མི་ཚོགས་མང་པོ་འཛོམས་ས། མི་ཐམས་ཅད་ཀྱིས་དཔེ་ཅིག་དགའ་བའི་གླུ་ལེན་སྐྱིད་པའི་བྲོ་འཁྲབ་སའི་གི་ས་ཆ་དེ་ཚོ་དེང་སང་རི་དྭགས་དགོན་པ་ནང་བཞིན་སྟོང་པ་སྟོང་རྐྱང་བཟོ་བཞིན་ཡོད་རེད། བསད་ནས། འོ་དེ་ཡིན་དུས་ད་དེང་སང་གི་རྒྱལ་པོ་དེ་ཚོ་ཏོག་ཙམ་མ་འགྲིག་པ་དང་ལམ་སང་སྙོར་སྦྱང་བྱེད་བཞག་གི་རེད། དེ་བྱས་ཙང་སྔོན་མའི་གི་རྒྱལ་པོ་དང་དེང་སང་གི་རྒྱལ་པོ་གཉིས་འདྲ་གི་མ་རེད་གསུངས་པ། དེང་སང་རི་དྭགས་དགོན་པར་གྱུར། དཔེར་ན་དེ་ནས་ད་ལྟ་འདི་ད། འདི་གསུངས་འདུག་བ། བུར་ཤིང་མ་སྨིན་པ་དེ་ནི་འཚིར་བ་ནང་བཞིན་རེད། ད་མི་ལྐུགས་པ་ཁ་ཤས་ཅིག་གིས་ཀླ་ཀློ་གསུངས་འདུག་འདི་ནང་ལ་ཀླ་ཀློ་ཟེར་དུས་ད་མི་ཤེས་པ་དེ་འདྲ་གསུང་གི་ཡོད་རེད་བ། ཀླ་ཀློ་མི་ཤེས་མཁན་དེ་འདྲས་ཀྱིས་དེ་ནས་བུར་ཤིང་ཁྱོན་ནས་མ་སྨིན་པ་དེ་འདྲ་ཚུར་བཀོག་དེ་ནས་འཚིར་བསྡད་ཀྱི་ཡོད་རེད། འཚིར་དུས་ཙང་ནས་ཁུ་བ་ཅིག་ཐོན་ཡ་ཡོད་མ་རེད། ཁུ་བ་ཐོན་ན་ཡང་མངར་མོ་ཡོད་མ་རེད། ད་དེ་ག་རེ་ཟེར་ན། ཁྱོད་རང་དེ་ནས་བུར་ཤིང་བཀོག་པ་དང་བུར་ཤིང་བཙིར་བའི་གི་ལས་ཀ་ཚང་མ་ཆུད་ཟོས། བུར་ཤིང་ཡང་འཕྲོ་བརླག་སོ་སོ་ལ་ཡང་གང་ཡང་ཐོབ་ཡ་མེད་པ། ད་དེ་ནང་བཞིན་བྱས་ནས་དེང་སང་གི་རྒྱལ་པོ་ཚང་མའི་གི་ལས་ཀ་བྱེད་སྟངས་དེ་འདྲ་ཅིག་རེད། སོ་སོ་ལ་ཡང་སྐྱེ་བ་ཕྱི་མ་ལ་སྡུག་བསྔལ་མྱོང་བྱེད་ཀྱི་ལས་མི་དགེ་བ་བསགས། དེ་ནས་ཕ་རོལ་པོ་འབངས་མི་སེར་དེ་ཚོ་ཡང་ཁོ་ཅིག་དེ་ནས་དུས་ཚོད་མ་ཡིན་པ་ལ་ཚར་བཅད། འོ་ད་དེ་འདྲ་བྱས་ཡོང་དུས་ཙང་ནས་དེང་སང་གི་རྒྱལ་པོ་དེ་ཚོ་ད་དཔེ་ཅིག་ཀླ་ཀློ་ནང་བཞིན་རེད་འདུག་ཡོད་རེད་ཟེར་ཡ་དེ་གསུངས་པ་རེད། དེང་སང་རི་དྭགས་དགོན་པར་བྱས། དེ་རེད། ད་དེ་ནས་འདི་ནས་མ་ག་སོང་མ་རེད་ཟེར་ཡང་། རྒྱལ་པོ་ཟེར་ཡ་དེ་གིས་ཅིག་ག་དུས་ཡིན་ན་ལས་ཀ་དེ་འདྲ་བྱེད་ཀྱི་མ་རེད། རྒྱལ་པོ་གིས་དུས་ཚོད་ལ་བབ་པའི་སྐབས་སུ་དེ་ནས་དགྲ་བོ་དེ་ཚོ་ཚར་བཅད་ཀྱི་རེད། འོ་དེ་ཡིན་དུས་ད་དུས་ལ་བབ་པའི་སྐབས་སུ་དགྲ་བོ་དེ་ཚོ་ཚར་བཅད་པ་དེ་ཉེས་མེད་ཡིན་པ་དེ་འདྲ་ཅིག་བཤད་དོ་བསམ་པ་རེད། ད་ཡང་བསྟན་བཅོས་དེ་ཚོ་ནང་ལ་དུས་ལ་བབ་ན་རྒྱལ་པོ་བསད་ན་ཉེས་མེད་རེད་དེ་འདྲ་གསུངས་ཡོད་ས་རེད། དེ་བཤད་ཡོད་རེད། དེ་བྱེད་དུས་ཙང་ནས་དུས་ཚོད་ལ་བབ་ན་རྒྱལ་པོ་བསད་པ་དེ་ལ་ཉེས་པ་ཡོད་མ་རེད་བསམ་པ་དེ་རེད། ད་དེ་ལ་ག་རེ་གསུངས་པ་ཟེར་ན་འདི་གསུངས་རེད། ད་དེ་འདྲ་ཡིན་ན་སུ་གཅིག་ལ་ཉེས་པ་ཡོད་ས་མ་རེད། དེ་ཡང་རིགས་པ་མགོ་ཚོ་དཔེ་ཡག་པོ་བཏང་འདུག་གླགས་སུ་བསྣུན་པའི་རྒྱལ་པོ་ལ། གལ་ཏེ་སྡིག་པ་ཡོད་མིན་ན། རྐུན་པོ་གཞན་རྣམས་ལ་ཡང་སྟེ། དང་པོ་ཉིད་དུ་ཡོད་མ་ཡིན། ད་ག་རེ་ཟེར་ན། རྒྱལ་པོ་དེ་གིས་གླགས་སུ་ཟེར་ན་ང་ཚོ་གོ་སྐབས་ཐོབ་པའི་སྐབས་ལ། ད་རྐུན་མ་གཅིག་རྐུན་མ་བརྒྱབ་པའི་གི་གོ་སྐབས་དེ་ལ། སྐབས་དེ་ལ། མི་གཅིག་གིས་མི་གཅིག་བསད་པའི་གི་སྐབས་དེ་ལ་ད་རྒྱལ་པོ་དེ་གིས་ཆད་པ་བཅད་ཡ་ཁོ་དུས་སུ་བབ་པ་རེད། དེ་བྱེད་དུས་ཙང་ནས་དུས་སུ་བབ་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་པོ་དེ་ལ་སྡིག་པ་ཡོད་ཀྱི་མེད་པ་ཡིན་ན། ད་རྐུན་མ་དེ་ལ་ཡང་ཉེས་པ་མེད་པར་ཐལ། ཁོ་རྐུན་མ་རྐུ་ཡ་དེ་དུས་ཚོད་ལ་ཐུག་པའི་སྐབས་སུ་རྐུན་མ་རྒྱག་གི་རེད་བ་ཡ། དུས་ཚོད་ལ་མ་ཐུག་པ་ལ་རྐུན་མ་རྒྱབ་བསྡད་ཡ་མེད་བ། ཁོས་ཅིག་གོ་སྐབས་ཅིག་བཙལ་ནས་རྐུན་མ་རྒྱབ་ཐུབ་ས་རེད་བསམ་པའི་གི་དུས་ཚོད་ཅིག་སྒང་ལ་ཁོ་ཡོང་ནས་རྐུན་མ་རྒྱབ་རེད་བ། བསད་ཐུབ་ས་རེད་བསམ་པའི་སྐབས་ལ་སླེབས་ཡོང་ནས་གྲི་ཁྱེར་ནས་མི་དེ་བསད་རེད་བ། དེ་ཡིན་དུས་དུས་ཚོད་ལ་ཐུག་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་པོ་ལ་སྡིག་པ་མེད་པ་ཡིན་གྱི་ཡོད་ན། རྐུན་མ་དང་མི་བསད་མཁན་དེ་ཚོ་ཡང་ཁོ་ཚོ་དུས་ཚོད་ལ་ཐུག་ནས་ལས་ཀ་དེ་བྱས་པ་ཡིན་ཙང་ཁོ་ཚོ་ལ་དང་པོ་དགོངས་ནས་ཉེས་མེད་ཡིན་པ་ཐལ་བའི་སྐྱོན་ཡོང་གི་རེད་ད། འོ་དེ་ཡིན་དུས་ཙང་ནས་དེ་ནས་འགྲིག་མ། དང་པོ་ཉིད་དུ་ཡོད་མ་ཡིན་ཟེར་དེ་རེད། དེ་བྱེད་དུས་ཙང་ནས་དཔེར་ན་དེ་ནས་སྔོན་མ་རྒྱལ་པོ་གཅིག་ཡོད་ས་རེད། དེ་རྒྱལ་པོ་གཅིག་གིས་དེ་ནས་རྒྱལ་སྲིད་ད་ཁོ་རང་གི་རྒྱལ་སྲིད་དགའ་རོགས་ཀྱང་ཁོ་རང་ལ་བུ་རྒྱལ་པོ་མ་ཕམ་ལྡེ་ཟེར་ཡ་གཅིག་ཡོད་ས་རེད། རྒྱལ་པོ་གི་བུ་མ་ཕམ་ལྡེ་ཟེར་ཡ་གཅིག་དེ་ནས་མ་ཕམ་ལྡེ་དེ་ལོ་ཆུང་ཆུང་ཡིན་ས་རེད། ཁོ་རང་གི་ཡབ་དེ་ད་ལོ་ཆེན་པོ་ཆགས་ཡོང་དུས་ཙང་ནས་ དེ་ནས་ད་རྒྱལ་སྲིད་འདྲ་བོ་དེ་མ་ཕམ་དེ་ལ་སྤྲད་ཡ་བྱས། རྒྱལ་པོ་ཁོ་རང་འདས་འགྲོ་གི་འདུག་བ། འདས་འགྲོ་དུས་བློན་པོ་མ་རུང་བ་གཅིག་གིས་དེ་ནས་རྒྱལ་པོ་མ་ཕམ་དེ་ཕར་བསད། དེ་གི་རྒྱལ་སྲིད་དེ་ཁོ་རང་གིས་བཟུང་སོང་བ་རེད། དེ་བྱེད་དུས་ཙང་ནས་དེ་ནས་དེའི་ལུང་པ་དེ་ན་ཡོད་པའི་གི་མི་ཚང་མས་གི་ད་མི་དེ་གི་ད་ལས་ཀ་ག་འདྲ་སྡུག་ཅག་བཟོ་སོང་ཚང་མས་གི་ཁ་བཏང་གི་ཡོད་རེད། ཚེ་འདི་ལ་ཡང་ཁོ་ཅིག་མི་ཚང་མས་གི་སྨད་ར་བཏང་སའི་ཡུལ་ཅིག་དང་མི་ཚང་མས་གི་མི་དགའ་བའི་ཡུལ་ཅིག་ཆགས་སོང་བ་རེད་ལ། སྐྱེ་བ་ཕྱི་མ་ལ་ཡང་རྒྱལ་པོ་མ་ཕམ་དེ་བསད་བཞག་པའི་གི་ལས་ཀྱི་རྣམ་པར་སྨིན་པ་གི་ངན་སོང་ལ་སོགས་པ་དག་ལ་སྐྱེས་སོང་བའི་ལོ་རྒྱུས་དེ་འདྲ་བཤད་ཡ་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཅིག་གོ་སྐབས་ཅིག་ཐུག་པའི་སྐབས་ལ་བསད་བཞག་པ་ཡིན་ན་སྡིག་པ་ཡོད་མ་རེད་ལབ་པ་ཡིན་ན། ད་སྐབས་དེ་དུས་བློན་པོ་དེ་ལ་ཉེས་པ་ཁྱོན་ནས་མེད་པ་དེ་འདྲ་བྱུང་ཡོང་གི་རེད། ད་ཁོ་གོ་སྐབས་ཅིག་ཐོབ་ནས་ད་རྒྱལ་པོ་བུ་དེ་ཕར་བསད་ནས་ཁོས་རྒྱལ་སྲིད་དེ་འཇུས་རེད་བ། ཁོ་གོ་སྐབས་དེ་ཟིན་རེད་བ། གོ་སྐབས་ཟིན་པ་ཙམ་གྱི་སྒོ་ནས་དེ་ནི་དེ་དང་དེ་ཡི་གཅིག་དེ་ད་ཉེས་མེད་ཡིན་སོང་བ་ཡིན་ན་དེ་ནི་བློན་པོ་དེ་ཉེས་མེད་ཡིན་པ་ཐལ་འགྲོ་གི་རེད། དེ་འགྲིག་གི་མ་རེད། སྐབས་དེ་དུས་འཇིག་རྟེན་པ་ཐམས་ཅད་ཁ་བཏང་ནས་ཁོ་ལ་ཚེ་འདི་ལ་ཡང་ཁོ་སྐྱིད་པོ་ཞེ་དྲག་མེད་པ་བཟོས་ཡོད་ས་རེད། མི་མང་ཚང་མས་ཡང་ངོ་ལོག་བྱས་ནས། དེ་ནས་སྐྱེ་བ་ཕྱི་མ་ལ་ཡང་ངན་སོང་གི་རྒྱུ་ཅིག་བསགས་ཚར་བ། འོ་ད་དེ་ནང་བཞིན་རེད་གསུངས་པར་གོ་སྐབས་འཇུས་པ་ཙམ་གྱི་སྒོ་ནས་ཉེས་མེད་ཡིན་པ་འགྲིག་མི་འདུག་ཞེས་པ་དེ་རེད། ད་ཡང་འདི་ནས་མ་དེ་འདྲས་མ་རེད་ཟེར། རྒྱལ་པོ་ཟེར་ཡ་དེ་དངོས་གནས་དཔེ་བཀའ་དྲིན་ཆེན་པོ་རེད་ཟེར། ང་རང་ཚོ་གི་ཆེད་དུ་དཔེ་ཅིག་དམག་ས་ལ་འགྲོ་ནས་སོ་སོ་རང་སྲོག་བློས་བཏང་ཐུབ་ཀྱི་ཡོད་རེད་བ། དེ་བྱེད་དུས་ཙང་ནས་རྒྱལ་པོ་དམག་ས་ལ་ཤི་སོང་བ་ཡིན་ན་དེ་ནི་མཐོ་རིས་ལ་སྐྱེ་འགྲོ་གི་རེད། དེ་བྱེད་དུས་ཙང་ནས་ང་ཚོ་འདྲ་བོ་ཅིག་དམག་ས་ལ་ཤི་སོང་བ་ནི་མཐོ་རིས་ལ་སྐྱེ་གི་མ་རེད། རྒྱལ་པོ་འདྲ་བོ་ཅིག་ནི་དམག་ས་ལ་ཤི་སོང་བ་ཡིན་ན་མཐོ་རིས་ལ་སྐྱེ་འགྲོ་གི་རེད་ཟེར་ནས་ལུགས་ཀྱི་བསྟན་བཅོས་དེ་ཚོ་ནང་ཡོང་གི་འདུག་ཨ། དེ་བྱེད་དུས་ཙང་ནས་དེ་ནི་རྒྱལ་པོ་དེ་དངོས་གནས་ཅིག་ད་གཞན་དང་མ་འདྲ་བ་ཅིག་ཡིན་ས་རེད་བསམ་པ་རེད། སྤྱིར་བཏང་རྒྱལ་པོ་ལུགས་ཀྱི་བསྟན་བཅོས་དེ་ཚོ་ནང་དེ་འདྲ་བཤད་ཡོད་ས་རེད། རྒྱལ་པོ་ཟེར་ཡ་དེ་བློ་ཁོག་ཆེན་པོ་ཡོང་ཡ་ཆེད་དུ། རྒྱལ་པོ་ཟེར་ཡ་དེ་ཅིག་ད་ག་རེ་ཡིན་ན་ཁོ་ཡ་མེད་ཚ་བོ་ཆགས་ཡ་ཆེད་དུ། བསྟན་བཅོས་ནང་ལ་དཔེ་རྫུན་མ་དེ་འདྲ་མང་པོ་ཡོད་ས་རེད། དམག་ས་ལ་ཤི་ཐུབ་པ་ནི་ད་རྒྱལ་པོ་དེ་མཐོ་རིས་ལ་སྐྱེ་འགྲོ་གི་རེད་ཟེར་ཡ་འདྲ་བོ། གཞན་གྱི་དོན་དུ་སྲོག་ཤོར་སོང་བ། མི་མང་གི་དོན་དུ་ཁོ་སྲོག་ཤོར་སོང་བ་ཡིན་ན་ལམ་སང་མཐོ་རིས་ལ་སྐྱེ་འགྲོ་གི་རེད་ཟེར་ཡ་འདྲ་བོ། འོ་ད་དེ་འདྲའི་མང་པོ་ཡོད་དུས་ཙང་ནས་རྒྱལ་པོ་དམག་ས་ལ་ཤི་སོང་བ་དེ་མཐོ་རིས་ལ་སྐྱེ་བའི་རྒྱུ་ཡིན་སོང་བ་ཡིན་དུས་ཙང་ནས་དེ་ནས་རྒྱལ་པོ་ཟེར་ཡ་ད་དངོས་གནས་ཅིག་བསྟོད་པ་བཏང་སའི་ཡུལ་དགེ་བ་དང་ལྡན་པ་དེ་འདྲ་ཅིག་རེད་བསམ་པ་རེད། ད་དེ་ལ་ག་རེ་ཟེར་ན། ཆང་སོགས་དག་ལ་འདོགས་པ་ཀུན། ཡོངས་གཏོང་མཆོད་པ་མ་ཡིན་ན། གཡུལ་ངོར་བདག་ཀྱང་ཡོངས་གཏོང་བ། མཆོད་པ་སྙམ་དུ་སེམས་སམ་ཅི། འོ་ཡ། ག་འདྲས་སེ། ཡོངས་གཏོང་བ། ཡ་ནུ་ཡོང་ང་ས་ཡོངས། ཡོངས་གཏོང་བ། མཆོད་པ་སྙམ་དུ་སེམས་སམ་ཅི། ད་དེ་གསུངས་དུས་ཙང་ནས། ད་ལྟ་འདི། དཔེར་ན། ཆང་འཐུང་ཡ་དང་། བུད་མེད་ལ་བསྟེན་ཡ་དང་། རྒྱན་རྩེད་རྩེད་མོ་རྩེ་ཡ་ལ་སོགས་པ་དེ་འདྲའི་གི་ཐོག་ལ། རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ཐམས་ཅད་པ་ཕངས་སེམས་མེད་པར་གཏོང་བ་དེ་མཆོད་པ་རེད་དམ་མ་རེད། དེ་མཆོད་པ་མ་རེད་བ། འཇིག་རྟེན་ལ། ཆང་འཐུང་ཡ་ཆེད་དུ་རྒྱུ་ནོར་ལོངས་སྤྱོད་ཕར་གཏོང་ཡ། དེ་ནང་བཞིན་དུ་དེ་ནས་ད་ལྟ་འདི། རྒྱན་ཆེན་པོ་ཐོབ་ཡ་ཆེད་དུ་སོ་སོ་རྒྱུ་ནོར་ཕར་གཏོང་ཡ། བུད་མེད་ཀྱི་ཆེད་དུ་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་གཏོང་ཡ་དེ་མཆོད་པ་མ་རེད་བ། དེ་ནང་བཞིན་དུ་སོ་སོ་ལ་མིང་སྙན་གྲགས་ཅིག་ཐོབ་ཡ་ཆེད་དུ་དམག་ས་ལ་སོ་སོ་ཤི་སོང་བ་དེ་ག་རེ་བྱས་ནས་ཡག་པོ་ཆགས་ཀྱི་རེད། དགེ་བ་ཆགས་ཀྱི་རེད། ཆགས་ཀྱི་མ་རེད་གསུངས་པ་དེ། རེད་བ། ད་ཅི་ག་ཟེར་ན་རྒྱལ་པོ་ལ་ཡ་དེ་དམག་ས་ལ་ཤི་ན་དེ་ནི་དཔེ་མ་འོངས་པ་ལ་མཚན་སྙན་གྲགས་དང་རྡོ་རིང་ག་ལ་བཀུར་རེད་བ། དེང་སང་དེ་འདྲ་ཡིན་དུས་ཙང་ན་རྒྱལ་པོ་དགེ་བ་རེད་བསམ་པ་ཡིན་ན་དེ་འགྲིག་མ་རེད། ག་ཟེར་ན་ཆང་ལ་སོགས་པའི་ཆེད་དུ་སོ་སོ་རྒྱུ་ནོར་ལོངས་སྤྱོད་བཏང་བ་ཡིན་ན་དེ་དགེ་བ་མ་ཡིན་པ་ནང་བཞིན་དུ་དམག་ས་ལ་སོ་སོ་མིང་སྙན་གྲགས་ཐོབ་ཡ་ཆེད་དུ་དེ་ནི་ལུས་ལོངས་སྤྱོད་ལ་སོགས་པ་བཏང་བྱས་པ་དེ་དགེ་བ་ཟེར་མཁན་ཡོང་གི་མ་རེད་གསུངས་པ་རེད། གཡུལ་ངོར་བདག་ཉིད་བདག་ཀྱང་ཡོངས་གཏོང་བ། མཆོད་པ་སྙམ་དུ་སེམས་སམ་ཅི། དེ་འགྲིག་མ་རེད། དཔེར་ན། གནག་རྫི་མོ་བྱུར་པོ་ལ་ལུས་གཏོད་པ་བཞིན་ནོ་ཟེར་ཡ་དེ་རེད། ད་སྔས་མ་སྐྱེ་དམན་ཅིག་ཡོད་ས་རེད། དེ་ནས་ཁྱོ་ག་ཅིག་ཡོད་དེ་རེད་ད། དེ་ནས་སྐྱེ་དམན་དེ་དང་ཁྱོ་ག་ཅིག་ཡོད་ཡོད་དུས་ཙང་ཁྱོ་ག་ཅིག་དེ་ནས་ཁྱོ་གའི་གི་ཨ་ཕ་ཡོད་ས་རེད་བ། ད་དེ་འདྲ་བྱས་ཡིན་དུས་ཙང་ནས་ཁྱོ་གའི་གི་ཨ་ཕ་དེ་དང་སྐྱེ་དམན་གཉིས་དེ་ཞེ་དྲག་འཆམ་གི་ཡོད་ས་མ་རེད་དང་པོ། ཁྱོ་གའི་གི་ཨ་ཕ་དང་སྐྱེ་དམན་གཉིས་དེ། དེ་ནས་མ་འཆམ་འོང་དུས་ཁྱོ་ག་དེ་ཉི་མ་གཅིག་ལ་ཚོང་ལ་ཕྱི་ལོགས་འགྲོ་བའི་སྐབས་སུ་དེ་ནས་ཁྱོ་གའི་གི་སྐྱེ་དམན་དང་ཁྱོ་གའི་གི་ཨ་ཕ་གཉིས་པོ་དེ་ནང་ལ་ཏོག་ཙམ་འཁྲུག་པ་ཤོར་རེད་ཟེར། འཁྲུག་པ་ཤོར་ནས་དེ་ནས་ཚུར་ནང་ལ་སླེབས་ཡོང་དུས་ཙང་ནས་ཁྱོ་ག་ནང་ལ་ཡོང་དུས་དེ་ནས་ཨ་ཕ་དེ་གིས་ལབ་རེད། ད་ཁྱོའི་སྐྱེ་དམན་དེ་དཔེ་ཞེད་སྣང་ཚ་པོ་འདུག་ཟེར། ང་ལ་དཔེ་ཅིག་ད་ཚེ་འགྲོ་བཅུག་མི་འདུག་ཟེར། འདི་གིས་དཀའ་ངལ་དཔེ་སྤྲད་ཀྱི་འདུག་ཟེར། ཁ་ལག་ཡག་པོ་སྤྲད་ཀྱི་མི་འདུག་ད་དེ་ལ་སོགས་པ་མང་པོ་ཅིག་ལབ་ནས། དེ་བྱེད་དུས་ཙང་ད་མ་འོངས་པ་ལ་གལ་སྲིད་ཁྱོད་འདི་ལ་སློབ་གསོ་ཅིག་བརྒྱབ་མ་གཏོགས། མི་ཚེ་འདི་འདྲ་ཞིག་མཉམ་དུ་བསྡད་དགོས་ན་ཁྱོན་ནས་ཡོང་ས་མ་རེད་ཟེར། ང་ནི་ད་ཕྱི་ལོགས་ཐོན་འགྲོ་ཡིན་ཟེར་ལབ་རེད་ཨ་ཕ་དེ་གིས། ད་ཁོ་དཔེ་ཁོ་རང་ཨ་ཕ་ལ་དཔེ་བརྩེ་བ་ཆེན་པོ་བྱེད་མཁན་མི་ཅིག་རེད་ད་བ། དེ་འདི་ཨ་ཕ་ཁྱོད་རང་དེ་འདྲ་མ་བྱེད། སེམས་ཁྲལ་ཁྱོན་ནས་མ་བྱེད། ངས་མོ་ལ་སློབ་གསོ་རྒྱབ་ཆོག་ཟེར། དེ་ནས་ཁོ་རང་སྐྱེ་དམན་ལབ་རེད། ད་ཁྱོད་དེ་འདྲ་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད། ངས་ཨ་ཕ་ལ་དངོས་གནས་ཅིག་གང་དྲག་དྲག་གང་ཡག་ཡག་གི་ཞབས་ཕྱི་ཞུ་དགོས་ཀྱི་ཡོད། བྱེད་ཡག་དཀའ་ལས་ཁག་པོ་དེ་ཚོ་ཡང་བྱེད་ཤོག་སྤྲད་ཡག་དཀའ་ལས་ཁག་པོ་དེ་ཚོ་ཡང་སྤྲད་དགོས་ཡོད། ད་དོན་དག་དེ་གང་ལྟར་ཅིག་ཡག་པོ་བྱེད་ཤོག་ཞེས་པའི་དོན་དག་ཡིན་ཟེར་བ་ཁོས། ད་ཚིག་དེ་གཉིས་ལབ་རེད་ད། སྤྲད་དཀའ་ལས་ཁག་པོ་དེ་ཚོ་སྤྲད་ཤོག་བྱེད་དཀའ་ལས་ཁག་པོ་དེ་ཚོ་བྱེད་ཤོག་ཟེར་ལབ་རེད་ད། དེ་ནས་སྐྱེ་དམན་དེ་ཁྱོ་གའི་ཁ་ལ་ཉན་མཁན་ཡག་པོ་ཅིག་ཡིན་འདུག་འོ་ཡ་ཡ་ལབ་རེད་ད། དེ་ནས་རྗེས་ལ་ཡང་ཁྱོ་ག་དེ་ཚོང་ལ་འགྲོ་ཡོད་ས་རེད། ཉི་མ་ཁ་ཤས་ཅིག་ཚོང་ལ་ད་དེའི་བར་དུ་རང་མོ་གི་ད་ཅིག་དངོས་གནས་ཞལ་ལག་དེ་ཚོ་དཔེ་ཡག་པོ་ཕུལ། ཅིག་ཉིན་གུང་དགོང་དག་ཚ་དྲོད་དེ་ཚོ་ཞལ་ལག་ཕུལ། དེ་ནས་དགོང་དག་ཉལ་ཁ་ལ་མོ་དེ་ཚོ་རྐང་པ་དེ་ཚང་མ་ཆུ་ལ་བཀྲུས་སྣུམ་བྱུག་དེ་འདྲས་བྱས། དེ་ནས་མཐའ་མ་དེ་ལ་མོས་དེ་ནས་ཅིག་དུག་ལོག་ཚང་མ་ཕུད་ནས་དེ་ནས་རྒད་པོ་འདི་ལ་ད་མཆོང་བསྡད་ཡོད་རེད་མོ། ད་རྒད་པོ་དཔེ་རྣམ་རྟོག་ཟ་ཐག་ཆོད་ནས་ད་ཁྱོད་ག་རེ་བྱས་ཡིན། ད་འདི་འདྲས་བྱས་ནས་དཔེ་སྡུག་ཅག་ངའི་བུ་གི་སྐྱེ་དམན་ལ་ངས་དེ་འདྲའི་ལས་ཀ་ག་བ་བྱེད་ཀྱི་རེད། ཁྱོད་དཔེ་རྣམ་རྟོག་རེད་ཟེར་དུས་མ་རེད་ཟེར། ང་ཁྱོད་རང་གི་བུ་གིས་ལབ་སོང་། བྱེད་དཀའ་བ་དེ་ཚོ་ཚང་མ་ཡིན། དཀའ་ལས་ཁག་པོ་བྱེད་ཡ་དེ་ཚོ་ཡིན། ཁྱོད་རང་འདི་ལ་བྱེད་ཤོག་ལབ་སོང་། སྤྲད་དཀའ་ལས་ཁག་པོ་དེ་ཚོ་ཡིན། ཁྱོད་ལ་སྤྲད་ཤོག་ལབ་སོང་། ད་དེ་ཡིན་དུས་ངས་བྱེད་ཀྱི་ཡོད་ཟེར་ལབ་རེད་ད། ད་རྩ་བ་ཉིད་ནས་ཡོང་མ་རེད་ཟེར། རྒད་པོ་ཁྱོད་ནི་ཁས་ལེན་མི་འདུག་ད་དེ་འདྲ་བྱས་ནས་ཁོ་གཉིས་བསྡད་རེད་ད། འགྲོ་ཡང་འཁྲུག་པ་དེ་ཤོར་ནས། དེ་ནས་བུ་དེ་ཚུར་སླེབས་ནས་ད་ཁྱོད་སྐྱེ་དམན་དེ་གི་དཔེ་སྡུག་ཅག་འདུག་ད་ང་རང་གཉིས་ཕར་ལ་དཀྲུག་ཤིང་བྱས་ཡོད་ཁོས་མོ་ལས་ཀ་འདྲ་མི་འདྲ་མང་པོ་ཞིག་བྱེད་ཡོང་འདུག་དེ་བྱེད་དུས་ཙང་ནས་ད་ང་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ང་ཕྱི་ལོགས་ཐོན་འགྲོ་གི་ཡིན་ཟེར་ཏེ་འདི་འདྲ་ལབ་དུས། དེ་ནས་ཁྱོ་ག་གིས་ད་མོ་ལ་ལབ་རེད། ཁྱོད་ག་རེ་བྱེད་ཡོང་འདུག་དེ་ཁྱོད་ལབ་སོང་ཟེར། ཁ་སང་ངི་མ་སྤྲད་དཀའ་ལས་ཁག་པོ་ཚང་མ་སྤྲད་ལབ་སོང་། བྱེད་དཀའ་ལས་ཚང་མ་བྱེད་ལབ། ད་ངས་ཚང་མ་བྱས་ཡིན་ཟེར། ད་ག་རེ་བྱེད་དགོས་རེད། ད་ངས་གང་ཡིན་མགོ་ཚོས་མི་འདུག་དེ་འདྲ་ག་འདྲ་རེད་ཟེར་ལབ་པ་རེད་ད། ཨོ་དེ་ནང་བཞིན་ཡིན་དུས་ཙང་ནས། ཅིག་ག་རེ་ཟེར་དགོས་རེད། ད་དེའི་སྐབས་སུ། མོ་དེ་ཚོ་ལྐུགས་པ་གི་རྟགས་མཚན་འདྲ་བོ་ཅིག་རེད་ད་བ། ཡིན་རྒྱུ་དེ་ཁྱོ་གས་ཀྱིས་གང་དྲག་དྲག་བྱེད་ཤོག་ཅེས་པའི་དོན་མ་གཏོགས་པས་ད་ལྟ་དེ་ནང་བཞིན་བྱེད་ཤོག་ཟེར་སྐད་ཆ་མ་རེད་བ། ཡིན་ན་ད་མོ་གོ་བ་ཕྱིན་ཅི་ལོག་པ་འདྲ་བོ་ཅིག་ལེན་ནས་དེ་འདྲས་བྱས་ཀྱི་འདུག་མཐའ་མ་མོ་རང་མོ་རང་ཕུང་སོང་འདུག་བ། ཨོ་དེ་ནང་བཞིན་དུ། དེ་ནས་ད་ལྟ་འདི་ད་རྒྱལ་པོ་ཡང་དེ་ནང་བཞིན་རེད་གསུངས་པ། དམག་ས་ལ་ཤི་འགྲོ་ཡ་དེ་དངོས་གནས་སོ་སོ་སྐྱེ་བ་འདི་དང་ཚེ་ཕྱི་མ་གཉིས་ཀ་ལ་ཕུང་ཡས་ཀྱི་རྒྱུ་ཆགས་ཀྱི་ཡོད་རེད་མ་གཏོགས་པས་གཞན་ལ་ཕན་ཐོགས་ཅི་ཡང་ཡོང་མ་རེད་ཟེར་ཡ་དེ་གསུངས་ད། ཨ་ཡ། ད་དེ་ནས་འདི་ནས་མ། རྒྱལ་པོ་གི་ལོངས་སྤྱོད་ཟེར་ཡ་དེ། རྒྱལ་སྲིད་ཟེར་ཡ་དེ་དངོས་གནས་བདེ་བ་ཆེ་ཤོས་ཀྱི་ཡུལ་འདྲ་བོ་ཅིག་རྒྱུ་འདྲ་བོ་ཅིག་རེད། དེ་བྱེད་དུས་ཙང་ནས་དེ་ནས་རྒྱལ་པོ་དེ་ད་ད་ལྟ་རྒྱལ་སྲིད་ཐོབ། དབང་ཐང་ཡོད། ལོངས་སྤྱོད་ཆེ། དེ་འདྲ་བྱེད་དུས་ང་རྒྱལ་སྐྱེ་འོས་པ་ཅིག་རེད་བསམ་པ་ད་དེ་ལ་ཡང་འགྲིག་མ་རེད་གསུངས་འདིར་མ། རྒྱལ་པོ་འཇིག་རྟེན་མགོན་ཁྱོད་ལ། ད་དེ་བྱེད་དུས་རྒྱལ་པོ་དེ་འཇིག་རྟེན་གྱི་མགོན་བྱེད་ཀྱི་ཡོད་རེད། དེ་བྱེད་དུས་རྒྱལ་པོ་དེ་གིས་ད་ཅིག་འཇིག་རྟེན་པ་ཚང་མ་དགའ་བར་བྱེད་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་རྒྱལ་པོ་ཟེར་ཡ་དེ་དཔེ་རྩ་ཆེན་པོ་ཅིག་རེད་བསམ་པ་རེད་བ། དེ་ལ་རྒྱལ་པོ་འཇིག་རྟེན་མགོན་ཁྱོད་ལ། མགོན་འགའ་ཡོད་པ་མ་ཡིན་ནོ། མགོན་ཉིད་དེ་ཡི་བདག་ཉིད་ནི། མ་བཏང་སུ་ཞིག་དགའ་བར་འགྱུར། ད་དངོས་གནས་བྱས་ན་ཡ་ད་རྒྱལ་པོ་ཟེར་ཡ་དེ་འཇིག་རྟེན་ཐམས་ཅད་ལ་རོགས་པ་བྱེད་མཁན་མགོན་སྐྱོབ་བྱེད་མཁན་དེ་ཡིན་པ་ཆགས་བཞག་ཡིན་ན་ཡང་མགོན་པོ་ཁྱོད་ལ། རྒྱལ་པོ་ཁྱོད་རང་ལ་མགོན་སྐྱོབ་བྱེད་མཁན་འགའ་ཡང་མེད་པ་ཡིན་དུས་གྲོགས་མེད་ཁེར་རྐྱང་ཆགས་འདུག་བ། རྒྱལ་པོ་ཁྱོད་ལ་ཡོད་མ་རེད་བ། ད་སྒང་ལ་ཚུར་ལྟ་རྟོག་བྱེད་མཁན་འདྲ་བོ་ཅིག་དེ་ཡིན་དུས་ཁྱོད་མགོན་མེད་མཁན་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙང་ནས་མགོན་ཉིད་དེ་ཡི་བདག་ཉིད་ནི། མ་བཏང་སུ་ཞིག་དགའ་བར་འགྱུར། དེ་བྱེད་དུས་ཙང་ནས་ད་དངོས་གནས་བྱས་ན་རྒྱལ་པོ་ཟེར་ཡ་དེ་མགོན་སྐྱོབ་མེད་མཁན་དེ་འདྲ་ཅིག་ཡིན་དུས་ཙང་ནས་སུ་དགའ་བར་འགྱུར་རེད། རྒྱལ་པོ་བདེ་སྐྱིད་ཅིག་ཐོབ་ན། རྒྱལ་པོ་ལོངས་སྤྱོད་ཅིག་ཐོབ་ན། རྒྱལ་པོ་མངའ་ཐང་ཅིག་ཐོབ་ན་སྐྱིད་པོ་ཆགས་བསྡད་ཡ་ག་རེ་ཡོད་རེད། གང་ཡིན་ཟེར་ན་ཁྱོད་ལ་མགོན་སྐྱོབ་བྱེད་མཁན་ཅི་ཡང་མི་འདུག་ཨ། གང་ཡིན་ཟེར་ན་ཁྱོད་གཞན་གྱི་མགོན་སྐྱོབ་རེད་མ་གཏོགས་གཞན་གྱིས་ཁྱོད་ལ་ཡང་མགོན་སྐྱོབ་བྱེད་དགོས་ཀྱི་མི་འདུག་ཨ། དེ་འདྲ་ཡིན་དུས་ཙང་ནས་རྒྱལ་པོ་མགོན་མེད་རེད་འདུག་ཨ་གསུངས་པ་རེད། དེ་འདྲ་ཡིན་དུས་དེ་ནས་ག་བྱས་ནས་དགའ་བར་འགྱུར་གྱི་རེད་ཟེར་ཡ་དེ་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ད་ང་ཅིག་རྒྱལ་པོ་དེ་གིས་ང་དཔེ་ད་ཅིག་ལོངས་སྤྱོད་ཆེན་པོ་ཡིན་བསམ་ནས་དེ་འདྲ་བྱས་ནས་བསྡད་བཞག་ཡ་དང་ང་དཔེ་དབང་ཐང་ཆེན་པོ་ཡིན་ཟེར་ནས་བསྡད་བཞག་པ་དེ་ཅིག་ད་ག་རེ་ཟེར་དགོས་རེད། རྒྱུ་མཚན་མེད་པ་ཅིག་དང་དེ་ནས་སྙིང་པོ་མེད་པའི་བསམ་བློ་དུ་མ་ཅིག་རེད་གསུངས་པ་རེད། དཔེར་ན་དེ་ནས་གནས་བརྟན་རྒན་པོ་ད་དགེ་སློང་དེ་འདྲ་དཔེ་བསླབ་པ་རྒན་པ་དེ་འདྲས་ཀྱིས་དེ་ནས་ཐབས་མཁས་པ་ཐོག་ནས་སྔོན་མ་དེ་ནས་སོ་སོ་སྐྱེ་བོ་མི་སྐྱ་དེ་འདྲས་ཅིག་ད་དཔེ་གྲོགས་མེད་ཁེར་རྐྱང་ལྷག་བསྡད་མཁན་དེ་འདྲས་ཅིག་ཡོད་ས་རེད་བ། དེ་ལ་ཕྱག་ཅིག་འཚལ་བསྡད་བ། དགེ་སློང་དེ་གིས་བྱེད་དུས་ཙང་ད་ཁོ་ཕར་ན་སྤོབས་པ་འཕར་སོང་། ཨོ་ད་ང་གྲོགས་མེད་ཁེར་རྐྱང་རེད་མི་འདུག་ང་ལ་ཕྱག་འཚལ་མཁན་དགེ་སློང་འདུག་ཨ་ཟེར་ནས་ཁོ་འཕར་བསྡད་ཡོད་རེད། ད་རྒྱལ་པོ་ཟེར་ཡ་དེ་འདྲ་ཅིག་རེད་ད། ཡིན་རྒྱུ་ཁོ་ལ་མགོན་སྐྱོབ་བྱེད་མཁན་སུ་གཅིག་ཡོད་མ་རེད། ཡིན་ནའང་འབངས་མི་སེར་གྱིས་ཡར་ཏོག་ཙམ་གུས་ཞབས་བྱེད་དུས་ད་ང་ཆེན་པོ་ཅིག་ཡིན་ས་རེད། ད་ང་ལ་མགོན་སྐྱབས་ཟེར་གྱི་དགོས་ཡ་མི་འདུག་ང་དཔེ་རྫིག་པོ་ཅིག་ཡིན་ས་རེད་ཟེར་ནས་ཁོ་འབོད་བསྡད་ཡོད་རེད། དོན་དུ་ཁོ་མགོན་མེད་ཅིག་རེད། དཔེར་ན་ད་ཅི་མི་སྐྱ་མགོན་མེད་མཁན་དེ་ལ་ད་དགེ་སློང་ཅིག་གིས་ཕྱག་འཚལ་བའི་རྒྱུ་མཚན་ཙམ་ལ་དེ་ང་ཆེན་པོ་ཅིག་ཡིན་ས་རེད་བ་བསམ་ནས་ཁོ་དབྱིངས་འཕར་བསྡད་པ་ནང་བཞིན་རེད་གསུངས་པ་རེད་ད། འོ་དེ་འདྲ་ཡིན་དུས་ཙང་ནས་དངོས་གནས་བྱས་ན་སྙིང་རྗེ་དགོས་ཡ་འདྲ་བོ་གནས་སྟངས་ཅིག་རེད་ཞེས་པ་དེ་རེད། ད་དེ་ནས་འདི་ནས་མར་འདི་གསུངས་པ་རེད། ད་རྒྱལ་པོ་ཟེར་ཡ་དེ་དཔེ་བཀའ་དྲིན་ཅན་རེད་མི་མང་ལ། དེ་བྱེད་དུས་ཙང་ནས་རྒྱལ་པོ་བཀའ་དྲིན་ཅན་དེ་འདྲས་དེ་ད་ཅིག་ཤི་ཡོང་བའི་ཚེ་ན་འཇིག་རྟེན་ལ་དཔེ་སྐད་གྲགས་ཆེན་པོ་ཞིག་ལྷག་བསྡད་ཀྱི་རེད་བ། དེ་བྱེད་དུས་ཙང་ནས་རྒྱལ་པོ་གི་དེ་གི་རྒྱལ་སྲིད་བཟུང་བའི་སྐབས་ལ། དངོས་གནས་ཚར་བཅད་དགོས་ཡ་དེ་ཚོ་ཕར་ཚར་བཅད། རྗེས་སུ་བཟུང་དགོས་ཡ་དེ་ཚོ་རྗེས་སུ་བཟུང་། དེ་འདྲས་ཀྱི་དཔེ་ཞི་དྲག་གི་ལས་ཀ་ཆ་ཚང་ཅིག་བྱེད་ཐུབ་པ་ཡིན་ན་སང་ཉིན་ཤི་ཚར་བ་ཡིན་ན་ད་དེ་རྒྱལ་པོ་དེ་གི་དངོས་གནས་འབངས་མི་སེར་དེ་ཞེ་པོ་བདག་པོ་རྒྱབ་ཡོད་ད་ཟེར་ན་སྐད་གྲགས་ཆེན་པོ་ཆགས་ཀྱི་རེད་བ། དེ་བྱེད་དུས་ཙང་ནས་རྒྱལ་པོ་གི་ཆད་པ་བཅད་ཡ་དེ་ཚོ་གས་དཀའ་ངལ་ཡོང་གི་མ་རེད། དེ་ཚོ་ཡག་པོ་རེད་བསམ་པ་རེད་ད། འོ་དེ་བསམ་དུས་ད་དེ་ཡང་འགྲིག་མ་རེད། རྒྱལ་པོ་ཤི་བར་གྱུར་པ་ལ་ཡང་གྲགས་པའི་ཡོན་ཏན་འགའ་མི་འབྱུང་། མཆོད་ཡོན་མེད་དང་ཁྱིམ་མཚེས་ལ། ད་ལྟ་འདིའི་དེབ་དེ་ནང་ན་མཆོད་ཡོད་མེད་ཟེར་བྲིས་འདུག་བ། རྩ་བ་དེ་ནང་ན་དེ་ནོར་རེད། ཆ་ན་རོ་ཆོ། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ད་ཁྱོད། ཡ་ན་རོ་ཡོ་ད་ཡོད་བྲིས་ད་བ། ཁྱོད་ཡོད་མེད་དང་ཟེར། དངོས་གནས་བྱས་ན་ཡ་ན་རོ་ཡོ་ན་ཡོན་བྲིས་དགོས་རེད་དེ། ཡོན་ཏན་ཟེར་གྱི་རེད། ཁྱོད་ཡོད་མེད་དང་འཆི་ཚེ་ལ། གྲགས་པ་ཆེན་པོ་ཅི་སྟེ་མེད། དེ་གསུངས་རེད། ད་དེ་གསུངས་དུས་ཙང་ནས་རྒྱལ་པོ་ཤི་བར་གྱུར་པ་ལ་ཡང་ཅིག་སྐད་གྲགས་ཡོད་པའི་རྒྱུ་མཚན་སྒོ་ནས་ད་ད་ལྟ་དཔེ་ལས་ཀ་སྡུག་ཅག་དེ་འདྲ་བྱེད་དགོས་རེད་བསམ་པ་ཡིན་ན་དེ་ཆོ་ཅི་ཡང་ཡོད་མ་རེད། དེ་ལ་བརྟེན་ནས་ཚེ་ཕྱི་མ་ལ་ཡང་ཅིག་ཡོན་ཏན་ཐོབ་བསྡད་ཡ་དེ་འདྲ་གང་ཡང་ཡོང་གི་མ་རེད་གསུངས་པ་རེད། རྒྱལ་པོ་ཤི་སོང་བ་ཡིན་ན་ད་དེ་ལ་སྐད་གྲགས་ཡོད་མེད་ག་རེ་ཕན་ཐོགས་ཡོད་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན། སྤྱིར་བཏང་ཤི་བ་ལ་ཡ་དེ་དཔེ་ཞེད་སྣང་ཚ་བོ་འདུག་ང་ཚོ་མི་ཚེ་ནང་ལ་ག་རེ་ཟེར་དགོས་རེད། གཞན་དག་ཚང་མ་ལ་ཏིས་ཏིས་བསམ་རེ་བ་རྒྱག་ས་ཅིག་འདུག་བ། ཏོག་དབྱིབས་ན་ཚ་འདྲ་བོ་ཅིག་ན་དུ་ཡོད་ན་རེ་བ་རྒྱག་ས་ཅིག་ཡོད་རེད་བ། ད་དུང་ང་ཅིག་གསོན་པོ་བསྡད་ཐུབ་ན་བསམ་པ་འདྲ་བོ་དང་ཅིག་ད་འཕག་འཚག་དགའ་རོགས་རྒྱག་ཡ་ཡོད་རེད་བ། ཡིན་ནའི་ཤི་ཚར་བའི་ཉིན་མོ་དེ་ལ་འཕག་འཚག་རྒྱབ་བསྡད་ཡ་མི་འདུག་མི་དེ་གི་ནང་དངོས་གནས་མི་ཚེ་གི་མཇུག་སྡོམ་ཆེན་པོ་ཅིག་བརྒྱབ་ཚར་འདུག་བ། ད་སྐྱེ་བ་སྔ་མ་ཡོད་ན་ཕན་ཐོགས་མི་འདུག་སྐྱེ་བ་ཕྱི་མ་ཡོད་ན་ཕན་ཐོགས་མི་འདུག་དེ་ལ། དངོས་གནས་ཤི་བ་ལ་ཡ་དེ་དཔེ་ཞེད་སྣང་ཚ་བོ་རེད། དེ་ཡིན་དུས་ཙང་ནས་མཇུག་སྡོམ་ཆེན་པོ་ཅིག་བརྒྱབ་འགྲོ་དགོས་རེད་བ། དེ་ཡིན་དུས་མཚམས་མཚམས་དྲན་དགོས་ས་རེད་ང་ཚོ། ང་ཚོ་དེ་མ་དྲན་ཡོང་དུས་ཙང་ནས་དེ་ནས་ཅིག་ཤི་རྒྱག་ཆོད་ནས་མེད་ཀྱང་འགྲོ་བསམ་བློ་བཏང་དུས་དེ་འདྲ་མ་རེད་མང་པོ་བྱས་ཡོང་གི་རེད། དེ་ནས་ལས་ཀ་ཡག་ག་ཅིག་ཐོག་ལ་ཁོ་འགྲོ་ཐུབ་ཀྱི་མ་རེད། དེ་ཡིན་དུས་ཙང་ནས་དངོས་གནས་ཤི་ཡག་ལ་ཡ་དེ་ཅིག་དྲན་ཡག་ཡོད་པ་ཅིག་དང་ཤི་བ་དེ་གི་དཔེ་མཇུག་སྡོམ་ཆེན་པོ་ཅིག་བརྒྱབ་འགྲོ་གི་ཡོད་པ་བསམ་བློ་བཏང་དུས་ཙང་ནས་དེ་ནས་ཨོ་ད་ཅིག་འདི་འདྲ་ཅིག་མ་བྱས་ན་འགྲིག་ས་མ་རེད། འདི་འདྲ་བྱས་ན་ཆོ་ག་རེ་ཡོད་རེད་བསམ་བསམ་འགྲོ་ཁོ་ཚོར་བ་ཅིག་སླེབས་ཀྱི་འདུག་བ། དེ་ནང་བཞིན་དཔེར་ན་འཁོན་འཛིན་ཡོད་བསྡད་པའི་མི་འདྲ་བོ་ཅིག་ཡིན་ན་ཡང་ཁོ་འཁོན་འཛིན་དེ་མེད་པ་ཆགས་ཚར་བ། ཁོ་ཤི་འགྲོ་བའི་ཉིན་མོ་དེ་ལ་ནི་ཕར་ཕྱོགས་ཤི་རྒྱུ་རེད་ཚུར་ཕྱོགས་ཤི་རྒྱུ་རེད། དེ་ཡིན་དུས་ཙང་ནས་ད་དེ་ལ་འཁོན་འཛིན་བྱས་ན་ག་རེ་ཕན་ཐོགས་ཡོད་བསམ་པ་འདྲ་བོ་ཅིག་དང་དེ་ནས་ཡང་ཅིག་དཔེ་བདག་འཛིན་ཤུགས་ཆེན་པོ་འདྲ་བོ་ཅིག་དང་དེ་ནས་ཡང་དཔེ་མིང་སྙན་གྲགས་ཆེན་པོ་ཅིག་ཆགས་དགོས་འདུག་བསམ་པའི་ཚོར་བ་ཡོད་པའི་སྐབས་ལ་དེ་ནས་ཡང་ཁོ་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་སོང་ན་དེ་གི་མཇུག་སྡོམ་ཆེན་པོ་ཅིག་བརྒྱབ་འགྲོ་དུས་ཙང་ནས་དེ་ང་ཚོ་དངོས་གནས་ཕན་ཐོགས་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་ཡོང་ས་རེད་བ། ད་ཡིན་ན་བསམ་བློ་དེ་འདྲས་མ་བཏང་ཡོང་དུས་ད་ཤི་ད་ཤི་འགྲོ་བར་དེ་ནས་མ་འོངས་པ་ལ་སྐད་གྲགས་ལྷག་གི་རེད་བ་ཟེར་ཡ་འདྲ་བོ་ང་ཚོ་དེ་ལ་རེ་བ་བརྒྱབ་བསྡད་ཡོད་རེད་བ། མ་འོངས་པའི་སྐད་གྲགས་དེ་སུ་ལ་ཕན་གི་རེད། སུ་གཅིག་ལ་ཕན་གི་མ་རེད་བ། ངའི་ལུས་ལ་ཡང་ཕན་གི་མ་རེད། ངའི་དེ་ནས་སྲོག་ལ་ཡང་ཕན་གི་མ་རེད། ངའི་དེ་ནས་ད་ལྟ་ཡོད་བསྡད་པའི་ལོངས་སྤྱོད་ལ་ཡང་ཕན་གི་མ་རེད་བ། མ་འོངས་པའི་སྐད་གྲགས་དེ་གིས་གང་ཡིན་ཟེར་ན་མ་འོངས་པའི་སྐད་གྲགས་ཡོད་པའི་སྐབས་སུ་ང་ཡོད་མ་རེད། ང་ཡོད་པའི་སྐབས་སུ་སྐད་གྲགས་དེ་མེད་ཡོང་དུས་ཙང་ནས་དེ་ནི་ཁོ་གཉིས་ཕན་ཚུན་འབྲེལ་མེད་རེད་དེ། དངོས་གནས་བྱས་ན་འོ་དེ་ཡིན་དུས་ཙང་ནས་ད་དེ་ལ་ཆོ་ཡོད་མ་རེད་གསུངས་པ་རེད། རྒྱལ་པོ་ཤི་བར་གྱུར་པ་ལ་ཡང་གྲགས་པའི་ཡོན་ཏན་འགའ་མི་འབྱུང་། ད་གལ་སྲིད་དེ་ནས་སྐད་གྲགས་ཡོད་པ་ཙམ་གྱི་སྒོ་ནས་ཡག་པོ་ཡིན་གྱི་ཡོད་ན། ཁྱོད་ཡོན་ཏན་མེད་པ་ལྐུགས་པ་ལྐུགས་རྐྱང་དེ་ལ་སྐད་གྲགས་ཡོད་རེད་བ། འཛམ་བུ་གླིང་ལ། ད་མི་དེ་ལས་ལྐུགས་པ་ཅིག་ག་བ་ཡོད་རེད་ཟེར་སྐད་གྲགས་ཡོད་མཁན་དེ་འདྲ་ཡོད་རེད་བ་ཡང་། དེ་དེ་ཡག་པོ་རེད་བས་ཏེ། ཧོ་ཡ། ད་དེ་ནང་བཞིན་འཆི་ཚེ་ལ་སོགས་པ་གསུངས་འདུག་བ། ད་འཆི་ཚེ་ཟེར་ཡ་དེ་ཕལ་ཆེར་འདི་གསུངས་མི་འགྲོ་གསུངས་འདུག་ངས། དཔེར་ན། ཁྱི་ཡག་པོ་འདུལ་སྦྱོང་བྱེད་ཐུབ་མཁན་དང་། དེ་ནས་ཁྱི་གི་འབྲས་བུ་ལེན་མཁན་ཡོད་རེད་བ། ཁྱི་གི་འབྲས་བུ་ལེན་མཁན་ཧ་གོ་བ། ཁྱི་ཕོ་དེ་ཚོ་གི་འབྲས་བུ་སྟོན་མཁན་སྐད་གྲགས་ཆེན་པོ་དེ་འདྲ་ཡོད་ཆོག་གི་རེད་བ། ད་དེ་ཚོ་ལས་ཀ་ཐབས་སྡུག་ཅིག་ལ་དེ་ནས་ཁོ་སྐད་གྲགས་ཆེན་པོ་ཆགས་འགྲོ་དེ་ལ་ཕན་ཐོགས་སུ་གང་ཡང་ཡོད་མ་རེད་བ། འཇིག་རྟེན་ཐོག་ན་ཡང་ངོ་ཚ་དགོས་ཡ་འགྲོ་ཅིག་རེད་བ། དེ་ཡིན་དུས་ཙང་ནས་སྐད་གྲགས་ཡོད་པ་ཙམ་གྱིས་ཡག་པོ་དེ་འདྲ་གང་ཡང་མ་རེད་གསུངས་པ་རེད། དེ་ཡིན་དུས་ཁྱོད་ཡོན་མེད་དང་འཆི་ཚེ་ལ་གྲགས་པ་ཆེན་པོ་ཅི་སྟེ་མེད། དེ་ཚོ་ལ་སྐད་གྲགས་ཆེན་པོ་འདུག་ཨ། ཡིན་ན་ཕན་ཐོགས་དེ་ཡ་གང་ཡང་མི་འདུག་ཨ། འོ་དེ་འདྲ་རེད་གསུངས་པ་རེད། ད་དེ་ད་ལྟ་གླེང་གཞི་དེ་དཔེ་ཁོ་རང་ན་ཡོད་པ། ད་ལྟ་རྩ་བ་ཁོ་རང་ན་ཡོད་པ་ནང་བཞིན་རེད། འཆི་ཚེ་ལ་སོགས་པ་ནང་བཞིན་རེད་གསུངས་རེད། གང་ཚེ་ཀུན་གྱི་དབང་ཕྱུག་ཉིད། བསོད་ནམས་ཅི་བགྱིས་དེ་ཡི་ཚེ། འདི་ན་དབང་ཕྱུག་བསྟེན་མིན་ཞེས། བརྗོད་པ་རྙེད་པ་མ་ཡིན་ནོ། ད་དེ་ཡིན་དུས་ཙང་ནས་ཕལ་ཆེར་འདི་ད་ལྟ་གོང་གི་འདི་ཁ་ཐུག་དེ་ན་གླེང་གཞི་དེ་ལ་བུ་མོ་ཤི་བ་ཡིན་ནོ་ཟེར་བསྟན་འདུག་འདུག་བ། ཕྱུག་པོ་མོ་ཤི་བ་ཡིན་ནོ། འོ་ད་དེ་འདི་རེད། དེ་གླེང་གཞི་གཅིག་འདི་འདུག་བ། ད་སྔོན་མ་བུ་མོ་གཅིག་ཡོད་ས་རེད། སྤྲང་པོ་གི་བུ་མོ་གཅིག་ད་སྤྲང་པོ་བུ་མོ་གཅིག་ཡོད་ཡོང་དུས་ཙང་ནས་ཉི་མ་གཅིག་ལ་ཕྱུག་པོ་ཁྱིམ་ཚང་གཅིག་གི་བུ་མོ་གཅིག་ཤི་ཡོང་གི་ཡོད་རེད་ད། ཕྱུག་པོ་ཁྱིམ་ཚང་གཅིག་གི་བུ་མོ་དེ་ཤི་ཡོང་དུས་ཙང་ནས་དེ་ནས་བུ་མོ་དེ་གི་རོ་ལ་གསེར་དང་དངུལ་ལ་སོགས་པའི་གི་རྒྱན་ཆ་འདྲ་མི་འདྲ་རྣམ་པ་སྣ་ཚོགས་པའི་གི་རྒྱན་ནས་དེ་ནས་ཁྱེར་ཡོང་གི་ཡོད་ས་རེད་བ། ད་བུ་མོ་ལྐུགས་པ་དེ་གི་བསམ་བློ་གཏོང་དུས་ད་ཤི་ནས་དཔེ་རེ་རྒྱན་ཆ་འདི་ཚོ་ད་དཔེ་གཟི་བརྗིད་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད་བསམ་པ་རེད་ད། བསམ་ནས་དེ་ནས་མོ་ཐོག་ཁ་ནས་མཆོངས་ཤི་སོང་བ་རེད་དེ། འོ་ཡ། དེ་ཡིན་དུས་ཙང་ནས་ད་མོ་ག་ཟེར་ན་ཤི་བའི་རྗེས་ལ་རྒྱན་ཆ་ཞིག་བཏགས་ཡག་རག་གི་དེ་ཡིན་ད་ཤི་གི་ན་བཏགས་ཡག་རེད་བསམ་འདུག་ད་མོ་ལ་ཤི་རྒྱན་ཆ་བཏགས་ཡག་མ་རག་ད་དེ་འདྲ་འདྲ་བོའི་གནས་སྟངས་ཅིག་ཆགས་འགྲོ་གི་དེ་ཡིན་དུས་ཙང་ནས་ཤི་ཚར་བའི་རྗེས་ལ་དངོས་གནས་བྱས་ན་རྒྱན་ཆ་བཏགས་ཡག་རག་མ་རག་ག་རེ་ཕན་ཐོགས་ཡོད་རེད་བ། ད་ལྐུགས་པ་བྱས་ན་རང་སྲོག་ཤོར་ཟེར་ཐུབ་ན། འོ་དེ་ཡིན་དུས་ཙང་ནས་ཤི་བའི་རྗེས་སུ་སྐད་གྲགས་ཆེན་པོ་ཆགས་ཀྱི་རེད་བསམ་ད་ལྟ་མིག་བཙུམ་བཞག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད་གསུངས་པ་རེད། དེའི་བུ་མོ་དེ་ནང་བཞིན་ཆགས་ཀྱི་རེད་ད། ད་ལྟ་མིག་བཙུམ་རྐྱང་བྱེད་ཀྱི་འདུག་ཙང་ན་དེ་ནི་མ་འོངས་པ་ལ་ཤི་ཚར་དུས་ཡང་གྲགས་པ་ངན་པ་འཕེལ་ཡག་དང་དེ་ནི་དེ་ལས་ལྷག་ཙམ་ཅིག་གིས་སོ་སོ་གི་ད་ཅིག་ལས་ནི་ལུས་དང་གྲིབ་ཀྱི་རྗེས་སུ་འབྲང་གི་རེད་གསུང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ན་དེ་ནི་དཀའ་ངལ་མང་པོ་ཅིག་རྗེས་ལ་འཕྲད་ཡོང་གི་ཡོད་རེད་དེ་རྣམ་པར་ཤེས་པའི་རྒྱུན་ལ། འོ་ཡ་ད་དེའི་གླེང་གཞི་དེ་འདྲ་ཅིག་ཡིན་ས་རེད། གྲགས་པ་ཆེན་པོ་ཅི་སྟེ་མེད། ད་འདི་ནས་མ། གང་ཚེ་ཀུན་གྱི་དབང་ཕྱུག་ཉིད། བསོད་ནམས་ཅི་བགྱིས་དེ་ཡི་ཚེ། འདི་ནི་དབང་ཕྱུག་བསྟེན་མིན་ཞེས། བརྗོད་པ་རྙེད་པ་མ་ཡིན་ནོ་གསུངས་པར་གདའ། ད་དེ་གསུངས་དུས་ཙང་ནས། དེ་ནས་རྒྱལ་པོ་ཆེན་པོ་ཟེར་ཡ་དང་དེ་ཚོ་དེ་དཔེ་རིགས་རྒྱུད་མཐོན་པོ་དང་། ལོངས་སྤྱོད་ཆེན་པོ་གི་བདག་ཉིད་ཅན་ཅིག་རེད། དེ་དུས་རྒྱལ་རིགས་ཟེར་ཡ་དེ་ལ་དམིགས་བསལ་ཡོད་རེད། དེ་བྱས་ན་ང་ཚོ་རིགས་ཀྱི་ང་རྒྱལ་ཡོད་མཁན་དེ་ཚོར་དེ་ལྟ་བ། ཅིག་རིགས་རྒྱུད་ཅིག་གི་ཐོག་ནས་ཡག་པོ་རེད་དང་སྡུག་པོ་རེད་དང་ཐག་བཅད་ཀྱི་ཡོད་རེད་བ། རིགས་ཀྱི་ང་རྒྱལ་གྱི་ཐོག་ནས་དངོས་གནས་བྱས་ན། རིགས་རྒྱུད་ཀྱི་ཐོག་ནས་ཡག་སྡུག་ཞེ་དྲག་ཡོང་གི་མི་འདུག་བ། རིགས་རྒྱུད་མཐོན་པོ་རེད་ལབ་མཁན་ནང་ལ་ཡང་མི་སྡུག་པོ་ཡོད་ཆོག་གི་རེད། རིགས་རྒྱུད་དམའ་བོ་རེད་ལབ་མཁན་ནང་ལ་ཡང་མི་ཡག་པོ་ཡོད་ཆོག་གི་རེད་བ་དེ། ཡིན་ན་ཡང་ད་ང་ཚོ་ནམ་རྒྱུན་ཅིག་འཇིག་རྟེན་པ་གི་ཞེན་པ་ཅིག་གི་ཐོག་ནས་ད་རིགས་རྒྱུད་ག་ཚོད་མཐོ་ན་དེ་ཡག་ཤག་འདྲ་བོ་བརྩི་བསྡད་ཡོད་རེད་བ། དེ་ནི་ད་རྒྱལ་པོ་གི་རྒྱལ་རིགས་འདྲ་བོ་ཅིག་ཡིན་ན་དེ་ནི་དཔེ་ཡག་པོ་རེད་བསམ་པའི་ཚོར་བ་ཅིག་སླེབས་བསྡད་ཡོད། ད་དེ་ལ་དེ་ནི་གསུངས་པ་འདི་རེད་མ། དེ་ཡིན་དུས་རིགས་ཟེར་ཡ་དང་པོ་གི་ནང་གྲུབ་བསྡད་པ་དེ་འདྲ་གང་ཡང་ཡོད་མ་རེད། གང་ཚེ་དུས་གང་གི་ཚེ་ཀུན་གྱི་དབང་ཕྱུག་ཉིད། རྒྱལ་པོ་དཔེར་ན་མི་ཐམས་ཅད་ལ་དབང་ཆ་ཡོད་པའི་གི་དབང་སྒྱུར་ཐོབ་མཁན་གྱི་རྒྱལ་པོ་གང་ཡིན་པ་དེ་ཉིད་ཀྱང་། ཁོ་རང་བསོད་ནམས་ཀྱི་སྟོབས་ཀྱི་སྒོ་ནས་གྲུབ་བཞག་པ་ཅིག་རེད། མ་གཏོགས་དང་པོ་ཁོ་ནས་རྒྱལ་རིགས་ཟེར་ཡ་ཅིག་གྲུབ་ཡོད་མ་རེད་བ་དེ། ཁ་སང་གོང་དུ་རྒྱལ་རིགས་དང་པོ་དེ་མགོ་ག་ནས་བཙུགས་སོང་། མང་བཀུར་རྒྱལ་པོ་ནས་འགོ་བཙུགས་སོང་། རྒྱལ་པོ་ཟེར་ཡ་དེ། དེའི་སྔོན་ལ་མི་འདུག་བ། དེ་ནི་ཧོབ་དེ་ག་ལ་མི་གིས་སྒྲོ་བཏགས་སོང་བ་དེ། འོ་དེ་འདྲ་ཡིན་དུས་ཁོ་བསོད་ནམས་ཀྱི་སྟོབས་ཀྱི་སྒོ་ནས་ད་ཕྱིས་སུ་རྒྱལ་སྲིད་ལ་སོགས་པ་དེ་འདྲ་ཅིག་ཐོབ་བཞག་པ་རེད་བ། བསོད་ནམས་ཀྱིས་བྱས། དེ་ཡི་ཚེ། འདི་ན་སེམས་དབང་ཕྱུག་བརྟེན་མིན་ཞེས་བརྗོད་པ་རྙེད་པ་མ་ཡིན་ནོ། ད་དེ་འདྲ་ཡིན་དུས་ཙང་ནས་ཁོ་བསོད་ནམས་གཅིག་ལ་བརྟེན་ནས་གྲུབ་དགོས་པ་ཡིན། གྲུབ་སོང་བ་ཡིན་དུས་ཙང་ནས་རྒྱལ་པོ་གི་རྒྱལ་སྲིད་ཟེར་ཡ་དེ་གྲུབ་སོང་དུས་ཙང་ནས། ད་འཇིག་རྟེན་གྱི་ཁམས་འདི་ལ། ད་ལྟ་དཔེར་ན་དམངས་རིགས་ཡིན་བསྡད་མཁན། ད་ལྟ་དེ་ནི་བྲམ་ཟེ་གི་རིགས་འདི་ཡིན་བསྡད་མཁན། ད་ལྟ་གདོལ་པའི་གི་རིགས་ཡིན་བསྡད་མཁན་གཅིག་ལ་ཁྱོད་རྒྱལ་སྲིད་རྩ་བ་ཉིད་ནས་ཐོབ་གི་མ་རེད་ཟེར་ན་སུས་ལབ་ཐུབ་ཀྱི་རེད་དེ། ཁོ་ཚོའི་ནང་ལ་ཡང་རྒྱལ་པོ་སྲིད་ལ་དབང་བསྒྱུར་ཐོབ་པའི་གི་དཔོན་པོ་དེ་འདྲ་ངེས་པར་དུ་ཡོད་ཆོག་གི་རེད་བ། རེད། ཡོད་ཆོག་འདུག་འོ་དེ་འདྲ་ཡིན་དུས་ཙང་ནས་མཐའ་གཅིག་ཏུ་དེ་ནས་རིགས་རྒྱུད་རང་གི་ཐོག་ནས་འགྲོ་བཞག་པ་དེ་འདྲ་གང་ཡང་རེད་མི་འདུག་ང་ཚོ་ད་ལྟ་དཔེར་ན་ཅིག་བོད་ཀྱི་ལོ་རྒྱུས་འདྲ་བོ་ཅིག་གི་ཐོག་ནས་བསམ་བློ་བཏང་བཞག་པ་ཡིན་ན་ཡང་དེ་འདྲ་མང་པོ་འདུག་བ། ཁྱིམ་ཚང་དེ་འདྲས་ཀྱི་དཔེར་ན་ཅིག་གཡོག་པོ་དེ་འདྲས་དེ་ཕྱིས་སུ་ཁྱིམ་ཚང་དེ་གི་མིང་ཆེན་པོ་ཟིན་འགྲོ་མཁན་དེ་འདྲས་མང་པོ་འདུག་བ། མ་གཏོགས་པའི་དང་པོ་ཁོ་རང་གི་རིགས་རྒྱུད་དེ་ག་རང་གི་མར་འགྲོ་བསྡད་པའི་དེ་འདྲས་རེད་མི་འདུག་འོ་ད་དེ་ནང་བཞིན་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་འདི་ནས་དབང་ཕྱུག་བརྟེན་མིན་ཞེས་སུ། འཇིག་རྟེན་གྱི་ཁམས་འདི་ན་དབང་ཕྱུག་བརྟེན་མིན་ཞེས་སུ་སེམས་ཅན་འདི་ད་100%ཁོ་རྒྱལ་སྲིད་ཐོབ་གི་མ་རེད་ཟེར་ནས་ལབ་ཐུབ་ཡ་ཅིག་རྩ་བ་ཉིད་ནས་ང་ཚོ་རྙེད་ཐུབ་གི་མ་རེད། མི་སུ་ལ་བསོད་ནམས་ག་འདྲ་ཡོད་ཅི་ཧ་གོ་གསུངས་པ་རེད་ད། དཔེར་ན་དེ་ནི་བཟོ་སློབ་པ་དེ་ཐུན་མོང་བ་ཡིན་པ་ནང་བཞིན་རེད། དེ་བྱེད་དུས་རྒྱལ་སྲིད་དེ་ཐུན་མོང་བ་རེད་ཞེས་པའི་དོན་རེད། ང་ཚོ་དཔེར་ན་ཤིང་བཟོ་སློབ་ཡག་ཅིག་ཡོད་རེད་བ། ཤིང་བཟོ་སྦྱང་ཡག་ཅིག་ཤིང་བཟོ་སྦྱང་ཡག་དེ་ཕོ་གིས་སྦྱང་ཆོག་གི་རེད། མོ་གིས་སྦྱང་ཆོག་གི་མ་རེད་ཟེར་ཡ་ཡོད་མ་རེད་བ། རྒན་གོག་གིས་སྦྱང་ཆོག་གི་རེད། གཞོན་པོ་གིས་སྦྱང་ཆོག་གི་མ་རེད་ཟེར་ཡ་ཡོད་མ་རེད་བ། རྒྱ་རིགས་ཀྱིས་སྦྱང་ཆོག་གི་རེད། བྲམ་ཟེ་རིགས་ཀྱིས་སྦྱང་ཆོག་གི་མ་རེད་ཟེར་ཡ་ཡོད་མ་རེད། ད་ཆོག་གི་མ་རེད་ཟེར་ཡ་དེ་ཡོད་རེད། ཡོད་ཀྱི་རེད་དེ། ཡིན་ན་ཡང་ཤེས་ཀྱི་མ་རེད་ཟེར་ཡ་དེ་ཡོད་མ་རེད། སུས་ལབ་ལབ་རེད་བ། སུས་སྦྱང་སྦྱང་རེད་བ། དཔེ་དེ་ནང་བཞིན་དུ་རྒྱལ་སྲིད་ཟེར་ཡ་དེ་ཡང་དངོས་གནས་ཡག་པོ་བསམ་ན་སུ་ལ་ཐོབ་ཐོབ་འདྲ་བོ་ཅིག་རེད་འདུག་མ་གཏོགས་པའི་མཐའ་གཅིག་ཏུ་དང་པོ་ཁོ་ནས་རིགས་རྒྱུད་གཅིག་པུ་གཅིག་ལ་དབང་བསྒྱུར་བསྡད་པ་དེ་འདྲ་གང་ཡང་མི་འདུག་གསུངས་པ་རེད་ད། ད་ང་ཚོ་མི་གིས་བཟོ་བཞག་ཡོད་ལ། ད་དེ་འདྲ་ཅིག་ཕར་སྒྲོ་བཏགས་ནས། འོ་ད་དེ་རྒྱལ་སྲིད་དེ་རྒྱ་རིགས་ལ་དབང་གི་རེད་ད་ཟེར་ནས་རྒྱ་རིགས་ཁོ་རང་གི་ཕུགས་རྒྱང་དེ་ཡར་ཁྱོན་ནས་དེད་མ་ཐུབ་ནས། ད་འདི་ཚོ་རྒྱལ་པོ་རེད། རྒྱལ་པོ་རིགས་རྒྱུད་རེད་བཏགས་བཞག་པ་རེད་མ་གཏོགས། རྒྱལ་པོ་རིགས་རྒྱུད་དེ་ཡར་ཡར་དེད་བཞག་ན་ཁ་སང་ག་རེ་གསུངས་སོང་གོ། གཅིག་བྱས་ན་ཨ་ལས་འདི་འོག་སླེབས་ཡོད་ས་རེད། འོ་ཡ། འོ་འདི་འོག་ནས་སླེབས་འདུག་དེ་བྱེད་དུས་ཙང་ནས་དེ་ནི་རྒྱ་རིགས་ཟེར་ཡ་བརྟན་པོ་ཅིག་ཡོད་མ་རེད་གསུངས་པ་བརྗོད་པ་རྙེད་པ་མ་ཡིན་ནོ། ད་འདི་ནས་མར་ག་རེ་གསུངས་པ་དེ་འདྲས་མ་རེད། རྒྱལ་པོ་རྒྱལ་སྲིད་ཟེར་ཡ་དེ་རྒྱ་རིགས་ལ་ཐོབ་ཀྱི་རེད། རི་ཁྲོད་འགྲིམས་ནས་ཉམས་ལེན་བྱེད་ཡ་དེ་ཚོ་བྲམ་ཟེ་རིགས་ལ་ཐོབ་ཀྱི་རེད། རྒྱལ་པོ་ལ་ཞབས་ཕྱི་ཞུ་ཡ་གི་ལས་ཀ་དེ་ཚོ་དེ་རྒྱལ་རིགས་ལ་ཐོབ་ཀྱི་རེད། ལས་ཀ་བ་ཕྱུགས་གསོ་ཡ་ལ་སོགས་པའི་ལས་ཀ་དེ་ཚོ་དམངས་རིགས་དང་ཞིང་ལས་དེ་ཚོ་དེ་དམངས་རིགས་དང་གདོལ་པའི་རིགས་ལ་སོགས་པ་ལ་ཐོབ་ཀྱི་རེད། དེ་ཡིན་ཙང་ནི་རིགས་ཁོ་རང་སོ་སོ་ལ་རང་རང་སོ་སོ་གི་ལས་ཀ་ཡོད་རེད། དེ་ཡིན་དུས་དེ་ནི་ཅིག་རྒྱ་རིགས་ཟེར་ཡ་དེ་དངོས་གནས་རྒྱལ་སྲིད་ལ་དབང་བསྒྱུར་མཁན་ཁོ་རང་མཐའ་གཅིག་ཏུ་ཐག་ཆོད་སོང་བ་རེད་ཟེར་ཡ་དེ་འདྲ་ཅིག་བསམ་པ་རེད། དེ་བསམ་ནས་དེ་ལ་མ་རེད། འཚོ་བའི་ཐབས་སོ་ཅོག་ལ་ཡང་། འཇིག་རྟེན་ན་ནི་རིགས་བཞི་སྙེད། དེས་ན་སེམས་ཅན་ཐམས་ཅད་ལ། རིགས་ལ་དབྱེ་བ་ཡོད་མ་ཡིན་གསུངས་པ་དང་། སྤྱིར་བཏང་འཇིག་རྟེན་གྱི་ཁམས་ལ། འཚོ་བ་སྐྱེལ་སྟངས་ཀྱི་ཐབས་ལམ་དེ་ཚོ་ལ་འཇིག་རྟེན་ལ་རིགས་ཟེར་ན་ལབ་ཀྱི་ཡོད་རེད། དེ་དང་པོ་དེ་འདྲ་རེད་བ། དང་པོ་དེ་ནས་ཅིག་རྒྱ་རིགས་རྒྱལ་རིགས་བྲམ་ཟེ་རིགས་དམངས་རིགས་ཟེར་ན་ཡོད་མ་རེད། ཡིན་ན་ཡང་ད་ཅིག་མང་བཀུར་རྒྱལ་པོ་འདྲ་བོ་ཅིག་བྱུང་ནས་སོང་ན་དེ་ནས་མར་མི་རང་རང་སོ་སོ་གི་འཚོ་བ་སྐྱེལ་སྟངས་ཀྱི་ལས་ཀ་ལ་བརྟེན་ནས་དེ་ནས་རིགས་བཏགས་ཡོང་གི་ཡོད་དེ། ལས་ཀ་ཅིག་ལ་བརྟེན་ནས་རིགས་བཏགས་སོང་བ་རེད། དཔེར་ན་ག་འདྲས་རེད་ཡོད་ཟེར་ན། ད་ལྟ་འདི་ཟླ་བ་གྲགས་པའི་འདས་པའི་ནང་ལ་གསུངས་རེད། ད་ལྟ་མི་མང་སྲུང་སྐྱོབ་བྱེད་ཡ་ཆེད་དུ་ཞིང་ཁ་ཕར་ཚུར་རྐུ་མ་ཤོར་ཡ་ཤོར་མི་འགྲོ་བ་སྤྱི་པའི་གི་ལས་ཀ་བྱེད་མཁན་འདྲ་བོ་གཅིག་ལ་རྒྱལ་རིགས་ཟེར་ན་བཏགས་ཕྱིར་དང་པོ། རྒྱལ་པོ་ཟེར་ན་བཏགས་རེད། ད་སྤྱི་པའི་ལས་ཀ་བྱེད་མཁན་དེ་ཚོ་གི་ཨེ་འདྲས་ཅིག་བྱེད་དགོས་ས་རེད་ཟེར་ན་དེ་ལ་ཡང་རོགས་པ་བྱེད་མཁན་གྱི་གཡོག་པོ་གི་ཚུལ་འདྲ་བོ་དེ་ལ་རྒྱལ་རིགས་ཟེར་ན་ལབ་ཕྱིར་དང་། དེ་ནས་བྲམ་ཟེ་རེད་ཟེར་དུས་ཙང་ཡང་མི་ཁ་ཤས་རང་བཞིན་གྱི་ཅིག་ཆོས་སེམས་ཡག་པོ་ཡོད་མཁན་ཏོག་ཙམ་ཅིག་ཁ་འདོན་དང་དགེ་སྦྱོར་ལ་བརྩོན་མཁན་དེ་འདྲའི་གི་རིགས་ཁ་ཤས་ཅིག་ཡོད་དུས་ཙང་ནི་དེ་ཚོ་ལ་བྲམ་ཟེ་ཟེར་ནས་མིང་བཏགས་ཡོད་རེད་དེ། དེ་ནས་མི་ཁ་ཤས་ཅིག་ད་ག་དུས་ཡིན་ན་ལས་ཀ་ཏོག་ཙམ་སྡུག་ཅག་འདྲ་བོ་བྱེད་བསྡད་མཁན། མཚམས་མཚམས་རྐུ་མ་འདྲ་བྱེད། མཚམས་མཚམས་རྫུན་མ་འདྲ་བཤད། མཚམས་མཚམས་སྲོག་འདྲ་བཅད་དེ་འདྲའི་འགྲོ་བསྡད་མཁན་དེ་ཚོ་ལ་དམངས་རིགས་ཟེར་ནས་བཏགས་ཡོད་ད། དེ་ཡིན་དུས་ཙང་ནས་དང་པོ་ཁོ་རང་རིགས་ཟེར་གྲུབ་བསྡད་ཡ་ཅིག་ཡོད་མ་རེད། ལས་ཀའི་ངོ་བོ་ལ་བརྟེན་ནས་རིགས་ཟེར་ནས་མིང་བཏགས་བཞག་པ་ཡིན་པ་རེད། འོ་ཡ། དེ་བྱེད་དུས་ཙང་ནས་དེས་ན་སེམས་ཅན་ཐམས་ཅད་ལ་དང་པོ་གོང་ནས་རིགས་ཀྱི་དབྱེ་བ་དེ་འདྲ་གང་ཡང་ཡོད་མ་རེད། རིགས་ལ་དབྱེ་བ་ཡོད་མ་ཡིན། དང་པོ་སེམས་ཅན་ཚང་མ་གཅིག་པ་ཡིན་པ། དེ་བྱས་ནས་ང་ཚོ་འདི་མངོན་པ་མཛོད་ཀྱི་སྐབས་ནས་བཤད་པ་ནང་བཞིན་ཡིན་ན། ང་ཚོ་མི་རྒྱུད་དེ་འོད་གསལ་ལྷ་ཡི་གདུང་རྒྱུད་ཡིན་པ། དང་པོ་བཤད་ན་སེམས་ཅན་ཚང་མ་འོད་གསལ་ལྷ་ཡི་གདུང་རྒྱུད་རེད་བ། རེད་བ། འོད་གསལ་ནས་མར་དེ་ནས་ལྷ་ཅིག་མར་བྱུང་ནས། དེ་ནས་དེ་ལ་བརྟེན་ནས་མི་ཡི་སྤྱི་ཚོགས་དེ་གཞི་ནས་གྲུབ་དགོས་ཀྱི་ཡོད་པ་མཛོད་ནང་གསུངས་ཡོད་བ། དེ་དུས་ལྷ་ཡི་གདུང་རྒྱུད་ཡིན་པ་གཅིག་པ་གཅིག་རྐྱང་རེད། དེང་སང་ང་ཚོ་ལྷ་ཡི་གདུང་རྒྱུད་ཡིན་ཟེར་གསུངས་ནས་ཀྱི་ཚང་མ་གཅིག་པ་རེད། ང་རང་ཚང་མ་ལྷ་ཡི་གདུང་རྒྱུད་ཡིན་ཟེར་ལབ་ན་ཡང་འགྲིག་ཡོད་རེད། ད་ལོ་རྒྱུས་རིང་སར་སོང་བཏང་ན། ད་སྐབས་མཚམས་དེ་ནས་ཁ་ཤས་ལྷ་ཡི་གདུང་རྒྱུད་རེད། ཁ་ཤས་འདྲེ་ཡི་གདུང་རྒྱུད་རེད་ཟེར་ནས་གདུང་རྒྱུད་ཁ་ཁ་ཆགས་སོང་འདུག་མ་གཏོགས་པའི་དང་པོ་ཁོ་ནས་ཚང་མ་གཅིག་པ་རེད་འདུག་བ་དེ། འོ་ཡ། འོ་དེ་འདྲ་རེད། དེ་ཡིན་དུས་རིགས་ལ་དབྱེ་བ་ཡོད་མ་ཡིན། འོ་དེ་འདྲ། དཔེར་ན་དེ་ནི་བུམ་པ་གསར་པའི་རྣམ་གྲངས་བཞིན་ནོ་གསུངས་འདུག་ད་བུམ་པ་གསར་པ་གསར་རྐྱང་གི་བཟོ་དེ་རིང་། ད་དེ་ད་ལྟ་ཡོད་མ་རེད། ད་ལྟ་ཁོ་བུམ་པ་རང་རེད། ཡིན་ན་ཡང་དེ་བུམ་པ་གསར་པ་དེ་ནང་ལ་དེ་རིང་ནས་བཟུང་སྟེ་ཆང་བླུགས་བཞག་ན། དེ་རིང་ནས་བཟུང་སྟེ་ཇ་བསྐོལ་ས་བཟོ་བཞག་ན། དེ་རིང་ནས་བཟུང་སྟེ་གཅིན་པ་བཏང་ས་བཟོ་བཞག་ན། དེ་རིང་ནས་བཟུང་སྟེ་སྐྱུག་པ་བླུགས་ས་བཟོ་བཞག་ན། ད་གཞི་ནས་བུམ་པ་དེ་ཆང་བུམ། ཇ་བུམ། ཆབ་མདོ། སྐྱུག་པ་སྐྱུག་ས་ཟེར་ནས་ད་མིང་གཞི་ནས་ཁ་ཁ་ཆགས་སོང་རེད། དང་པོ་གོང་ནས་བུམ་པ་ཁོ་རང་ལ་འདི་ཆབ་མདོ་ཡིན་ད་ཟེར་ནས་ད་ཕྱིས་སུ་དེ་འདྲ་བཟོ་རེད་བ། ཆབ་མདོ་ཡིན་ད་ཟེར་དུས་ཁ་དེ་ཆེན་པོ་ཡོད་མཁན་འདྲ་བོ་དང་ཡང་ཅིག་གཞན་དག་ཅིག་ཡིན་ན་བཟོ་ལྟ་ཏོག་ཙམ་ད་ཕྱིས་སུ་བཟོ་བ་རེད་མ་གཏོགས་དང་པོ་བུམ་པ་ཅིག་ལ་དམིགས་བསལ་གྱི་དེ་འདྲའི་གི་བཟོ་ལྟ་ཁ་ཁ་མེད་པའི་བུམ་པ་འདྲ་བོ་ཅིག་ལ་ཁ་ལུག་ལུག་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། འོ་དེ་འདྲ་རེད། དེ་ཡིན་དུས་ཙང་ནི་དཔེ་དེ་ནང་བཞིན་རེད། རིགས་ལ་དབྱེ་བ་ཞེས་ཡོད་མ་རེད་གསུངས་རེད། ད་དེ་ནས་དེ་མ་ཟད་འདི་ཟེར་གི་རེད། ཨོ་དེ་འདྲས་མ་རེད། ད་དེང་སང་གི་རྒྱལ་པོ་གི་རིགས་དེ་ཚོ་ཚང་མ་སྔོན་མའི་གི་ད་གང་ལྟར་དང་པོ་རིགས་དེ་བྱུང་སྟངས་ག་རེ་ཡིན་ན་ང་ཚོ་ཧ་གོ་གི་མེད། ད་ང་ཚོ་དེ་བསམ་བློ་བཏང་གི་རེད་བ། དང་པོ་རིགས་རྒྱུད་བྱུང་སྟངས་ག་རེ་ཡིན་མིན་ང་ཚོ་ཡེ་བསམ་བློ་བཏང་གི་མེད་ཟེར། ཡིན་ན་དེང་སང་འདི་ཨ་ཕའི་རྒྱལ་པོ་གཅིག་གཅིག་གི་གདུང་རྒྱུད་རེད་ད། འདི་དཔེ་བྲམ་ཟེ་གི་གདུང་རྒྱུད་རེད་ད། འདི་ལྷ་ཡི་གདུང་རྒྱུད་རེད་ད། འདི་གཅིག་གཅིག་གཅིག་གདུང་རྒྱུད་རེད་ད་ཟེར་ནས་དཔེ་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙང་ནི་རྒྱ་རིགས་ཟེར་ཡ་དེ་རྒྱལ་པོ་གི་རིགས་རྒྱུད་དཔེ་ཧང་སང་ཡ་ཅིག་རེད་ད་ཟེར་ནས་དེ་ནི་ང་ཚོ་ཡ་རྩིས་སྤྲད་བསྡད་ཡོད་རེད་ད། དེ་ལ་ག་རེ་གསུངས་པ་རེད་ཟེར་ན། ད་འདིའི་ལུང་དེ་དེང་སང་དཔེ་ཕན་ཐོགས་ཆེན་པོ་ཡོད་རེད། འདས་དུས་ཤིན་ཏུ་རིང་བ་དང་། མི་མོ་རྣམ་གཉིས་གཡོ་བ་སྟེ། དེ་ཕྱིར་རྒྱ་རིགས་ཞེས་བྱ་བ། རིགས་ལ་འགའ་ཡང་ཡོད་མ་ཡིན། ད་འདས་པའི་དུས་ཚོད་ནི་དཔེ་ཡུན་རིང་པོ་རེད་བ། དཔེར་ན་ད་ལྟ་རྒྱལ་པོ་གི་རིགས་རྒྱུད་ཡིན་ལ་ཡང་འདིའི་རིགས་རྒྱུད་ནི་ཡ་དེ་ད་དཔེ་དུས་ཚོད་རིང་པོ་ཅིག་ལ་ད་རྒྱ་རིགས་རང་ཟེར་ནས་འགྲོ་བསྡད་ཡོད་རེད་བ། དེའི་བར་དུ་གི་སྐྱེ་དམན་དེ་ཚོ་ནི་དཔེ་སེམས་དེ་གཡོ་བ་ཡོད་རེད་བ། བློན་པོ་དེ་ཚོ་ག་རེ་ག་རེ་བྱེད་མིན་ཅི་ཧ་གོ། བློན་པོ་རྣམས་ནི་རིགས་རྒྱུད་ཚང་མ་རྒྱ་རིགས་མ་རེད་བ། མི་མོ་རྣམས་ནི་ཡིད་དཔེ་ཤིན་ཏུ་ནས་ཀྱང་གཡོ་བ་རེད་བ། ཅིའི་ཕྱིར་ན་བློན་པོ་དེ་ཚོ་མཉམ་དུ་འགྲོ་གི་དེ་འདྲ་ཡོད་ཆོག་གི་རེད། དམངས་རིགས་དེ་ཚོ་མཉམ་དུ་འགྲོ་འགྲོ་གི་ཡོད་ཆོག་གི་རེད། རྒྱ་རིགས་དེ་ཚོ་མཉམ་དུ་འགྲོ་འགྲོ་གི་ཡོད་ཆོག་གི་རེད་བ། དེ་བྱེད་དུས་ཙང་ནས་གདུང་རྒྱུད་གཙང་མ་གཙང་རྐྱང་གི་བདག་པོ་རྒྱག་ཨ་ཡོད་ན་ཟེར་གི་རེད། དེ་སྐྱེ་དམན་དེ་ཚོ་གིས། མི་མོ་རྣམ་གཉིས་གཡོ་བ་སྟེ། འདི་ངའི་ཡི་གེ་ནང་ལ་མ་མོ་ཟེར་བྲིས་འདུག་མ་མོ་ཡིན་གྱི་མ་རེད་འདི། མི་མོ་རེད། ཨོ་མ་གི་མི་མོ། མི་མོ་ཟེར་ན་བཙུན་མོ་དེ་ཚོ་ཡིད་དཔེ་གཡོ་བ་རེད། དེ་ནང་ནས་ལྷག་པར་དུ་རྒྱལ་ཁང་ནང་ལ་ཞལ་ལག་ཡག་པོ་ཡོད་གསུངས་འདུག་ཙང་ནས་ཞལ་ལག་བསྡད་ཚུགས་མ་རེད་ཟེར་གྱི་འདུག་བ། གཟུགས་པོ་སྟོབས་དེ་ཡར་འཕེལ་ནས། ཧོ་དེ་གསུང་གི་ཡོད་ད། མི་མོ་རྣམ་གཉིས་གཡོ་བ་སྟེ། དེ་ཕྱིར་རྒྱ་རིགས་ཞེས་བྱ་བ་རིགས་ལ་འགའ་ཡང་། དེ་འདྲ་ཡིན་དུས་ཙང་ནས་རྒྱ་རིགས་ཞེས་བྱ་བ་དེ་རིགས་ཀྱི་ཐོག་ནས་དངོས་གནས་ཡིད་ཆེས་བྱེད་བསྡད་ཡ་ཞེ་དྲག་ཡོད་མ་རེད་ད། འོ་དེ་འདྲ་གསུངས་པ་ཡོད་མ་ཡིན། དཔེར་ན་དེ་ནི། མར་ཀན་ད་ཡི་བུས་དེ་ནི་རིལ་པ་གཅིག་ལ་བསྐྱུར་བ་ནང་བཞིན་རེད་ཟེར་ལ་ད་བ། ད་དེ་ཡིན་དུས་མར་ཀན་ད་ཟེར་ཡ་བྲམ་ཟེ་སྤུ་གུ་ཅིག་ཡོད་ས་རེད། ཁོ་ལ་དང་པོ་དེ་ནི་གསེར་གྱི་བུམ་པ་ཅིག་ཡོད་ས་རེད། དེ་གསེར་གྱི་བུམ་པ་དེ་བྲམ་ཟེ་གི་ཁྱིམ་ཚང་ཅིག་ལ་བསྐྱུར་བཞག་པ་རེད་ད། ད་ཁོ་སྐོར་ར་རྒྱག་འགྲོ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 ་མཐའ་མ་དེ་ན་ཚུར་སླེབས་ཡོང་དུས་ཙང་ནས། ཨོའི་བྲམ་ཟེའི་ཁྱིམ་ཚང་ཟེར་ལབ་པ་རེད། ག་ལ་ཡིན་འདི་བྲམ་ཟེའི་ཁྱིམ་ཚང་མ་རེད། ང་ཚོ་རྒྱ་རིགས་ཡིན་ད་ཟེར་ལབ་རེད། ག་རེ་བྱས་ཁྱོད་སྤྱིར་བཏང་སྐད་ཆ་ག་རེ། ང་འདི་ན་སྔོན་མ་གསེར་གྱི་བུམ་པ་ཅིག་བསྐྱུར་བཞག་ཡོད་ལབ་དུས། ཨོ་གསེར་གྱི་བུམ་པ་ཟེར་མཁན་མཐོང་ཡ་མི་འདུག་འདི་ན་དེ་ན་དངུལ་གྱི་བུམ་པ་ཅིག་འདུག་ད་ཟེར་ལབ་རེད་ད། ད་ཅིག་བལྟ་ཡོང་དུས་ཙང་ནས་ཁོ་རང་གི་བུམ་པ་དེ་བཟོ་ལྟ་རེད། ཡིན་ན་དངུལ་གྱི་བུམ་པ་མ་གཏོགས་ཡང་བུམ་པ་འགྱུར་བ་ཐེབས་ཚར་ད། ཁྱིམ་ཚང་དེ་གི་རིགས་རྒྱུད་ཡང་འགྱུར་བ་ཐེབས་ཚར་རེད། ལོ་ཁ་ཤས་རྗེས་ལ། དང་པོ་བྲམ་ཟེའི་རིགས་རྒྱུད་ཁྱིམ་ཚང་ཡིན། དེང་སང་ཁོ་རྒྱལ་པོ་ཆགས་ཚར་ཡོད་ཟེར། ཡང་རྒྱ་རིགས། ད་ཡ་ཐབས་ཤེས་མི་འདུག་ཁོ་ལ་ནི་ཁང་པ་ཟེར་མཁན་ཡོད་ས་མ་རེད། ཡང་དེ་ཕར་བསྐྱུར། ད་སྐུ་མཁྱེན་ད་ད་དུང་འདི་དངུལ་གྱི་བུམ་པ་དེ་ཅིག་ཡག་པོ་བདག་པོ་རྒྱབ་སྡོད་རོགས་བྱེད། ཡང་ཁོ་ལོ་ཁ་ཤས་ཕྱི་ལོགས་འགྲོ་རེད། ཡང་གང་འཚམ་ཞིག་ཏུ་ཚུར་སླེབས་ཡོང་དུས་ཙང་ནས། ཨོའི་རྒྱལ་པོ་རྒྱལ་ཚང་ང་ཚོ་ངས་འདི་ན་ཅིག་དངུལ་གྱི་བུམ་པ་བསྐྱུར་ཡོད་དེ་ཅིག་སྤྲད་རོགས་བྱེད་ལབ་རེད། འདི་རྒྱལ་པོ་ཁྱིམ་ཚང་མ་རེད་ད། འདི་དེ་ནས་ག་རེ་ཡིན། ང་ཚོ་རྒྱལ་རིགས་ཡིན་ལབ་རེད་ད། ང་ཚོ་རྒྱལ་རིགས་ཡིན། དེ་ནས་འདི་ནས་དངུལ་གྱི་བུམ་པ་ཟེར་མཁན་མི་འདུག་ཟངས་ཀྱི་བུམ་པ་ཅིག་ནི་འདུག་ཟེར་ལབ་རེད། ཟངས་བུམ་འགྱུར་ཚར་ཏེ། ད་དེ་ནས་ཡང་ཁོ་ཐ་མ་དེ་ནས་སྐོར་ར་རྒྱག་ནས་ཐ་མ་དེ་ནས་ཚུར་ཅིག་སླེབས་ཡོང་དུས་ཡང་དམངས་རིགས་ཆགས་ཚར་རེད། དུད་ཚང་། བུམ་པ་འདི་ལྕགས་ཀྱི་བུམ་པ་ཆགས་ཚར་འདུག་བ། ད་དེ་འདྲས་ཀྱི་དཔེ་ཅིག་འདུག་ འོ་དཔེ་དེ་ནང་བཞིན་དུ་ཁྱིམ་ཚང་གི་རིགས་རྒྱུད་ལ་ཡང་དེ་འགྱུར་བ་དཔེ་ཤུགས་ཆེན་པོ་ཐེབས་འགྲོ་གི་རེད། དེ་བྱེད་དུས་ཙང་ནས་མཐའ་གཅིག་ཏུ་ངེས་པ་ཟེར་མཁན་ཡོད་མ་རེད་གསུངས་པ། རྒྱལ་རིགས་ཞེས་བྱར་འགྱུར་བ་ནི། འོ་དེ་ཡིན་དུས་ཙང་ནས་རིགས་ལས་འགའ་ཡང་ཡོད་མ་ཡིན་ཟེར་ཡ་དེ་རེད། འོ་ཡ། ད་དེ་ནས་ད་ལྟ་འདི་ནས་མ། ཡ་ད་རིགས་ཀྱི་ཐོག་ནས་ཡིད་ཆེས་བྱེད་བསྡད་ཡ་མེད་པ་ཡིན་ན་ཡང་ལས་ཀའི་ཐོག་ནས་རྒྱལ་པོ་དེ་ཚོ་དངོས་གནས་ཅིག་ལས་ཀ་ཡག་པོ་བྱེད་མཁན་དེ་འདྲ་ཡིན་དུས་ཙང་ནས་ང་ཚོ་གུས་ཞབས་བྱེད་དགོས་ད་དགོས་ཟེར་ལབ་པ་རེད། ད་དེ་འདྲ་ཡིན་ན་ཁྱོད་རང་དམངས་རིགས་ལ་ཡང་གུས་ཞབས་བྱེད་དགོས་ཡ་ཆགས་ཀྱི་རེད། ད་དམངས་རིགས་ནང་ལས་ཀ་ཡག་པོ་བྱེད་མཁན་དཔེ་མང་པོ་ཡོད་རེད་ཟེར་གསུང་གི་རེད་མ། གལ་ཏེ་ལས་ཀྱི་དམངས་རིགས་ཀྱང་། རྒྱལ་རིགས་ཞེས་བྱར་འགྱུར་ན་ནི། ལས་ཀྱི་དམངས་ཀྱང་བྲམ་ཟེ་ནི། གང་ཞིག་འགྱུར་བ་མེད་པར་སེམས། གལ་ཏེ་ལས་ཀའི་ཐོག་ནས་བསམ་བློ་བཏང་བཞག་པ་ཡིན་ན། རིགས་རྒྱུད་ཀྱི་ཐོག་ནས་ཁོ་དམངས་རིགས་ཡིན་བསྡད་མཁན་འདྲ་བོ་ཅིག་ཡིན་གྱི་ཡོད་ན་ཡང་ད་ལྟ་ཁོས་རྒྱལ་པོ་ལས་ཀ་བྱེད་ཀྱི་འདུག་ཁོ་རྒྱལ་རིགས་འགྱུར་བསྡད་པ་དེ་འདྲ་ཡོད་ཆོག་གི་འདུག་ད་ལས་ཀའི་ཐོག་ནས་བཞག་པ་ཡིན་ན། དེ་ཡིན་དུས་ཙང་ནས་ལས་ཀྱི་ཐོག་ནས་དམངས་རིགས་ཡིན་བསྡད་མཁན་དེ་འདྲ་ཡང་ཕྱིས་སུ་དེ་ནས་བྲམ་ཟེའི་རིགས་རྒྱུད་ལ་ག་ཅིག་འགྱུར་བ་ཐེབས་ཆོག་གི་མ་རེད། དེ་ཡིན་དུས་འགྱུར་བ་ཐེབས་ཆོག་གི་རེད་བ་གསུངས་པ། ངེས་པ་ཡོད་མ་རེད་བ་གསུངས་རེད། གང་གིས་འགྱུར་བ་མེད་པར་སེམས། དེ་བྱེད་དུས་ཙང་ནས་རིགས་ལ་ཡང་བརྟན་པོ་ཁྱོན་ནས་ཡོད་མ་རེད་གསུངས་པ། ད་ང་ཚོ་ཕར་བློ་སྒྲོ་བཏགས་བྱས་པ་ཙམ་གྱིས་རེད་གསུངས་རེད། དཔེར་ན་གྲུ་ཡི་ཕ་རོལ་ཏུ་འགྲོ་བ་བཞིན་ནོ་གསུངས་འདུག་བ། རེད། ཆུ་དཔེར་ན་ཆུ་བོ་གངྒཱ་འདྲ་བོ་ཅིག་ཡིན་ན་ང་ཚོ་ཚུར་ཕྱོགས་ནས་ཡོད་དུས་ཙང་ནས་ང་ཚོ་ག་ལབ་ཡོད་རེད། ཕ་རོལ་ལ་འགྲོ་དགོས་ལབ་ཡོད་རེད་བ། ད་ང་ཕ་རོལ་ལ་རེད། ཡང་ཕ་རོལ་ལ་སླེབས་ཚར་དུས་ཡང་ང་ག་བ་འགྲོ་དགོས་ལབ་དུས་ཡང་ཕ་རོལ་ལ་འགྲོ་དགོས་ལབ་ཡོད་དེ། ཕ་རོལ་ལ་ཡོད་དུས་མཐའ་གཅིག་ཏུ་ངེས་པ་མི་འདུག་བ། དེ་ནི། ང་ག་བ་ཡོད་ན་དེ་ལ་ལྟོས་ན་ཕ་རོལ་དེ་རེད་འདུག་མ་གཏོགས་པའི་ཕ་རོལ་གྲུབ་བསྡད་པ་ཅིག་མི་འདུག་བ། དེ་ནི། ཚུར་ཕྱོགས་ལ་ཡོད་པའི་སྐབས་སུ་ཕ་ཡུལ་དེ་ཕ་རོལ་ལབ་ཡོད་རེད་བ། ཕ་ཡུལ་དེ་ལ་སླེབས་ཚར་དུས་ཙང་ནས་ཡང་། ད་ཅི་སྔོན་མ་ཡོང་ས་ཚུར་རོལ་དེ་ཕ་རོལ་ཆགས་བསྡད་འདུག་རེད་བ། དེ་ཡིན་དུས་ཙང་ནས་དེ་ནང་བཞིན་བྱས་ནས་རིགས་རྒྱུད་ཟེར་ཡ་དེ་ཁོ་དེ་འདྲ་ཅིག་ལྟོས་ས་ལ་ལྟོས་ནས་བཞག་བཞག་པ་ཙམ་གྱིས་རེད་མ་གཏོགས་པའི་དམིགས་བསལ་གྱི་རང་ཚུགས་ཐུབ་པ་དེ་འདྲ་གང་ཡང་ཡོད་མ་རེད་དེ་གསུངས་པ་རེད་ད། གང་གིས་འགྱུར་བ་མེད་པར་སེམས། དེ་གཅིག་བྱས། ད་དེ་ནས་འདིར་མ་ག་ཨོ་ད་རྒྱལ་པོ་ཟེར་ཡ་དེ་དཔེ་རྩ་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། ཁོ་རང་གི་ཕོ་བྲང་ནང་ལ་ཡོད་པའི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ད་ཐམས་ཅད་དེ་དེ་ནས་འགེགས་ཟེར་ལབ་འདུག་བས། ཨ་བོ་འགའ་ནམ་འགེགས་དང་འགེགས། ཨ་བོ་འགའ་ནམ་འགེགས་ང་འགེགས། ཨོ་ཡ། ད་དེའི་དོན་དག་དེ་འགྱེད་པའི་དོན་དག་ཡིན་པར་ད། ཀུན་གྱིས་བརྒྱབ་པ། ཁོ་རང་གི་དེ་ནས་ཕོ་བྲང་ནང་ལ་ཡོད་པའི་གི་དངོས་པོ་དེ་ཚོ་ཚང་མ་དེ་ད་འདི་ནང་ལ་ཁ་ཤས་ནང་ལ་ཨ་བོ་འགའ་ཡི་དང་རྒྱ་ནམ་འགྱེད་དང་འགྱེད་འདུག་ཁ་བའི་ནང་ལ་ཨ་འགའ་ནམ་འགེགས་དང་འགེགས་འདུག་ཁ་བའི་ནང་ལ་ཨ་འགའ་ནམ་འགེགས་ང་འགེགས་འདུག་ཨ་བོ་འགའ་ནམ་འགེགས་དང་འགེགས་འདུག་བ། འོ་ཡ། ད་དེ་བྱེད་དུས་ཙང་ནས་ངའི་རྩ་བ་དེ་ནས་ཨ་བོ་འགའ་ནམ་འགེགས་ང་འགེགས་འདུག་ད་དོན་དག་དེ་འགྱེད་པའི་དོན་དག་རེད། དེ་ལ་ཕར་བཞག་ཡོད་ན། རྒྱལ་པོ་ཕོ་བྲང་ཁོ་རང་ནང་ལ་ཡོད་པའི་གི་ཅ་ལག་ལོངས་སྤྱོད་ཐམས་ཅད་དེ་འབངས་མི་སེར་ཐམས་ཅད་ལ་ཁོས་འགྱེད་ཐུབ་ཡོད་རེད། དེ་འདྲའི་གི་དཔེ་བསོད་ནམས་ཆེན་པོ་དབང་ཐང་ཆེན་པོ་དེ་འདྲ་ཅིག་རེད། ཕྱུག་པོ་ཆེན་པོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙང་ནས་རྒྱལ་པོ་དེ་ཚོ་ང་རྒྱལ་ཆེ་ན་ཡང་བྱེད་རིན་ཆོག་པ་ཅིག་རེད་བསམ་པ་རེད། ད་དེ་ལ་གསུངས་པ་རེད། རྒྱལ་པོ་སྡིག་ལ་དབང་གྱུར་དང་། འགེགས་པ་རྣམ་པར་ཡོད་མིན་ན། གཞན་གྱི་དོན་དུ་མཁས་པ་ནི། སུ་ཞིག་ཕྱི་མར་འཇོམས་པར་བྱེད། ད་རྒྱལ་པོ་ཟེར་ཡ་དེ་གི་ཡ་ད་རྒྱུ་ནོར་ལོངས་སྤྱོད་ཕར་འགྱེད་ཐུབ་པ་ཙམ་གྱི་སྒོ་ནས་ང་རྒྱལ་ཆེ་རེད་ཟེར་ན་དེ་ཡང་འགྲིག་མ་རེད། དཔེར་ན་རྒྱལ་པོ་དེ་སྡིག་ལ་དབང་ཕྱུག་རེད། ད་སྡིག་པའི་ལས་ཀ་མང་པོ་ཅིག་བྱེད་ཀྱི་རེད། ཁོ་རང་གིས་སྡིག་པ་བྱས་ནས་བསགས་བཞག་པའི་གི་ཅ་ལག་དེ་ཚོ་ད་མི་གཞན་དག་ལ་བགོ་བཤའ་རྒྱབ་ཐུབ་ཀྱི་རེད་དེ། ཅ་ལག་གི་དོན་དུ་བསགས་བཞག་པའི་གི་སྡིག་པ་དེ་ཚོ་རྒྱལ་པོ་གིས་བགོ་བཤའ་རྒྱབ་ཐུབ་ཀྱི་མ་རེད་བ། འོ་དེ་ཡིན་དུས་རྒྱལ་པོ་སྡིག་ལ་དབང་ཕྱུག་ལྟར། འགེགས་པ་ཡོད་པ་མ་ཡིན་ན། ཕར་ཚུར་དེ་ནས་སྡིག་པ་དེ་འགྱེད་རྒྱག་ཡ་ཟེར་གྱི་ཡོད་མ་རེད་བ། སོ་སོ་རང་གིས་མྱོང་ཡ་རེད། དེ་བྱེད་དུས་ཙང་ནས་གཞན་གྱི་དོན་དུ་རང་གི་སྡིག་པ་བསགས། རང་གི་དོན་དུ་ཡང་རང་གི་སྡིག་པ་བསགས་བསྡད་མཁན་དེ་འདྲའི་ཅིག་ལ་ཡིན། དེ་འདྲའི་ཅིག་ཡིན་དུས་ཙང་ནས་གཞན་གྱི་དོན་དུ་མཁས་པ་ནི། སུ་ཞིག་འཇོམས་པར་བྱེད་པ། ད་སྐྱེ་བ་ཕྱི་མའི་གི་དོན་དུ་སྐྱེ་བ་ཕྱི་མ་སྐྱེ་བ་གཞན་གྱི་དོན་དུ་མཁས་པའི་གང་ཟག་སུ་ཞིག་དེ་ནི་སོ་སོ་འཇོམས་པར་བྱེད། འཇོམས་པར་བྱེད་ཀྱི་མ་རེད། དངོས་གནས་རྒྱལ་པོ་ལ་ཡིད་སྨོན་སྐྱེ་ཀྱི་མ་རེད། རྒྱལ་པོ་ཅིག་ཐོབ་ཚར་བ་ཡིན་ན་ད་ཅིག་ཁོ་རང་གི་ལོངས་སྤྱོད་དེ་ཚོ་མི་གཞན་དག་ལ་ཕར་ཚུར་ཐུན་མོང་བྱེད་ཡ་ཡོད་རེད་དེ། ཁོ་རང་གིས་བསགས་བཞག་པའི་སྡིག་པ་དེ་སུ་གཅིག་ལ་འགྱེད་རྒྱག་ཡ་མི་འདུག་སྡིག་པ་ནི་དཔེ་མང་པོ་བསགས་ཡོད་རེད་བ། དེ་འདྲ་ཡིན་དུས་རྒྱལ་པོ་རྒྱལ་སྲིད་ལ་སྐྱེས་བུ་དམ་པ་དེ་ཚོ་ཡིད་སྨོན་སྐྱེ་ཀྱི་མ་རེད་ཟེར་ཡ་དེ་གསུངས་པ་རེད། སུ་ཞིག་ཕྱི་མར་འཇོམས་པར་བྱེད། དཔེར་ན་དེ་ནི་ཤེས་འཕེལ་གྱི་བུ་མཁས་པ་ནང་བཞིན་རེད་གསུངས་འདུག་བ། ཤེས་འཕེལ་གྱི་བུ་བཞིན་གསུངས་པ་རེད། སྔོན་མ་དེ་ནི་ཨེ་འདྲ་ཡོད་ས་རེད། ཤན་པ་ཅིག་ཡོད་ས་རེད། ཤན་པའི་ཁྱིམ་ཚང་དེ་ན་བུ་ཅིག་ཡོད་ས་རེད། ད་དེ་ཡོད་དུས་ཙང་ནས་སེམས་ཅན་ཅིག་བསད་དགོས་ཀྱི་འདུག་བ། ད་མི་དེ་ཚོ་གིས་ཨ་ཡེ་ཁྱོད་འདིའི་སེམས་ཅན་འདི་བསད་དང་ཁྱོད་ཤན་པའི་ཕྲུ་གུ་རེད་བ། དེ་འདྲ་བྱས་ནས་ད་བསད་བཅུག་རེད། དེ་ནས་མ་རེད་ང་འདི་བསད་ཀྱི་མེད་སྡིག་པ་ཡོད། མ་རེད་མ་རེད་ང་ཚོ་གིས་བསད་ལབ་པ་རེད་བ། དེ་ཡིན་དུས་ང་ཚོ་སྡིག་པ་དེ་ཚོ་ང་ཚོ་ཚང་མ་ཐུན་མོང་དུ་བྱེད་ཆོག་རེད་ལབ་རེད་མི་མང་དེ་ཚོ་གིས། དེ་ཡིན་དུས་ཁྱོད་བསད་ཤོག་ད་ང་ཚོ་སྡིག་པ་དེ་ཚོ་ང་ཚོ་ཚང་མ་ཐུན་མོང་བྱེད་ཆོག་རེད་ལབ་རེད། དེ་ནས་ཁོ་གིས་ཡ་ཡ་ལབ་རེད། ང་ད་ལྟ་དཔེ་ན་གི་འདུག་དང་པོ་ངའི་ན་ཟུག་དེ་ཚོ་ཁྱོད་རང་ཚོ་གཅིག་ཐུན་མོང་དུ་བྱེད་རོགས་བྱེད་ད་ཟེར། དེ་ནས་ངས་འདི་བསད་དགོས་ཟེར་ལབ་དོ། དེ་ནས་ན་ཟུག་དེ་ཐུན་མོང་དུ་བྱེད་བསྡད་ཡ་གང་ཡང་ཡོད་མ་རེད་བ། ད་དོན་དག་ག་རེ་ཟེར་ན་སྡིག་པ་དེ་སུ་གཅིག་ལ་ཐུན་མོང་བྱེད་བསྡད་ཡ་ཡོད་མ་རེད་དེ་གསུང་གི་ཡོད་རེད་བ། འོ་དཔེ་དེ་ནང་བཞིན་རེད། འོ་དེ་འདྲ་ཞིག་གསུངས་འདུག་སུ་ཞིག་ཕྱི་མར་འཇོམས་པར་བྱེད། གཞུང་ཆེན་གཞུང་གསུམ་ཆ་ཚང་དེ་ཨེ་འདྲ་འགྲོ་ཡོད་རོགས་བྱས་ན་ག་འདྲ་ཡག་པོ་ཡོད་ས་རེད་བ། སྒྲུང་ཆེ་ཆུང་ཡོད་ན། ཨོ་ཡ། ད་འདི་ནས་མ་ག་རེ་ཟེར་ན་ཡང་དེ་ཙམ་མ་རེད། རྒྱལ་པོ་ཟེར་ཡ་དེ་དབང་ཆེན་པོ་ཕྱུག་པོ་ཆེན་པོ་རིགས་ཆེན་པོ་ད་ཆེན་པོ་ཚང་མ་དེ་རྒྱལ་པོ་གི་ལ་སྤུངས་ཡོད་རེད། དེ་འདྲ་ཡིན་དུས་ང་བཅས་བྱེད་རིགས་རེད་བསམ་པ་དེ་ལ། དབང་ཕྱུག་གལ་ཆེ་ང་བཅས་ནི། མཉམ་དང་ཁྱད་པར་འཕགས་པ་ཡི། ཕ་རོལ་ནུས་ལྡན་དག་ཀྱང་། དམ་པའི་སྙིང་ལ་མི་གནས་སོ། ད་འདི་རྒྱལ་པོ་གཅིག་པོ་མ་རེད། ང་རང་ཚོ་བསམ་བློ་བཏང་ཡ་དཔེ་ཡག་པོ་ཡོད་རེད་འདི། དཔེར་ན། དབང་ཕྱུག་དབང་དང་ཕྱུག་པོ་ཆེན་པོ་ཡིན་བསམ་ནས་སྐྱེས་བཞག་པའི་གི་སེམས་ཀྱི་ང་རྒྱལ་ཅིག་ཡོད་རེད་བ། དེ་སེམས་ཀྱི་ང་རྒྱལ་དེ་ཕར་མེད་པ་བྱེད་ཡ་ལ་ག་རེ་ཐབས་ཤེས། དེ་ང་རྒྱལ་དེ་ང་རྒྱལ་བརྟན་པོ་རང་ཡོད་མ་རེད་གསུངས་པ་རེད། ཁྱོད་རང་དང་མཉམ་པ་གཅིག་ལ་བསམ་བློ་ཅིག་བཏང་ཤོག་ད་ང་རྒྱལ་ཏོག་ཙམ་བརླག་འགྲོ་གི་རེད། ཁྱོད་རང་ལས་མཐོ་བ་གཅིག་ལ་ཁྱད་པར་དུ་འཕགས་པ་གཅིག་ལ་བསམ་བློ་ཅིག་བཏང་ཤོག་ད་ཁྱོད་རང་བརླག་འགྲོ་གི་རེད། དེ་ཡིན་ཙང་ནི་ང་རྒྱལ་བྱེད་རིན་ཆོག་པ་གང་ཡང་ཡོད་མ་རེད། དབང་ཕྱུག་གལ་ཆེ་ང་བཅས་ནི། མཉམ་དང་ཁྱད་པར་འཕགས་པ་ཡི། ཕ་རོལ་ནུས་ལྡན་བལྟ་བྱ་སྟེ། ཕ་རོལ་ནུས་པ་དང་ལྡན་པ་ལ་བལྟ་བར་བྱ་སྟེ། དེ་འདྲ་ཅིག་བྱས་བྱས་པ་ཡིན་ན་སྐྱེས་བུ་དམ་པའི་གི་སྙིང་ལ་ང་རྒྱལ་དེ་གནས་ཀྱི་མ་རེད། དེ་ཡིན་དུས་ཙང་ནི་ང་རྒྱལ་བྱེད་རིན་མེད་པའི་རྒྱུ་མཚན་དེ་གསུང་གི་ཡོད་རེད་ད། རེད་བ། དེ་དངོས་གནས་ང་ཚོ་ནམ་རྒྱུན་སྤྱི་བཏང་ཕན་ས་རེད་བ། དཔེར་ན་དེ་ནས་དེ་དང་འདི། མཚམས་མཚམས་འདི་ལྟ་བ་ག་རེ་ཟེར། ད་དེང་སང་ཏོག་ཙམ་དཀའ་ལས་ཁག་པོ་རེད། ནུབ་ཕྱོགས་དེ་ཚོ་ལ་འདི་འཁོར་བའི་སྡུག་བསྔལ་བཤད་དུས་ཙམ་ཁོ་ཚོ་དཔེ་ཉོབ་ཀྱི་འདུག་བ། ད་སྡུག་བསྔལ་བཤད་མ་ཡོང་ཟེར། ང་ཚོ་ལ་སྡུག་བསྔལ་ཡོད་དེ་ཕར་ཅིག་སེལ་ཐབས་ཅིག་བཤད་རོགས་བྱེད་དང་ལབ་ཀྱི་འདུག་བ། ད་སངས་རྒྱས་ཀྱི་ཆོས་ཀྱི་ནང་དང་ང་ཚོ་གི་ཁྲིད་ཡིག་དེ་ཚོ་ནང་ལ་འཁོར་བའི་སྡུག་བསྔལ་དེ་ཤུགས་ཆེ་ཤོས་གསུངས་ཡོད་རེད་བ། ཕྱི་རྒྱལ་ལ་བཤེས་སྤྲིང་ཁྲིད་ཡོང་དུས་ཙམ་སྟབས་བདེ་བོ་ཞིག་ཁྲིད་ཡ་རེད་བ། འགྲོ་བ་རིགས་དྲུག་སྡུག་བསྔལ་ཚང་མ་གཡུག་སོང་ན་བཤེས་སྤྲིང་གི་30%་གཡུག་ཚར་འདུག་བ། དེ་ནས་གཅིག་མ་གཏོགས་ཁྲིད་ཡ་མི་འདུག་བ། དེ་ནས། ད་དངོས་གནས་བྱས་ན་ནང་ཆོས་ཀྱི་ནང་ལ་སྡུག་བསྔལ་སྐོར་དུ་མང་པོ་གསུང་དགོས་ཡ་རྒྱུ་མཚན་འདྲ་བོ་དེ། དེ་འདྲའི་གི་དཔེར་ན་རིགས་དྲུག་གཞན་གྱི་སྡུག་བསྔལ་ལ་སོགས་པ་དེ་འདྲ་ཅིག་བསམ་བློ་བཏང་ཡོང་དུས་ཙམ་ནས་སོ་སོ་ལ་ཡོད་པའི་སྡུག་བསྔལ་གྱི་ཚོར་བ་དེ་མར་ཏོག་ཙམ་ཅིག་སྟངས་འཛིན་བྱེད་ཐུབ་ཡ་ཞིག་གསུང་གི་ཡོད་རེད་བ། བསམ་བློ་ཡག་པོ་བཏང་ཤེས་ན་དེ་རེད་དོ། ཨོ་དཔེར་ན་ང་འདྲ་བོ་ཅིག་གལ་སྲིད་ན་བསྡད་ཀྱི་ཡོད་ན། ཡང་ན་འཚོ་བ་སྐྱོ་བོ་ཡིན་གྱི་ཡོད་ན། ཡང་ན་དེ་ནས་དཀའ་ངལ་ཅིག་ཡོད་ཀྱི་ཡོད་ན། དེའི་དཀའ་ངལ་དེ་གཅིག་པུ་བསམ་བློ་བཏང་ན་སྡུག་བསྔལ་གྱི་ཚོར་བ་རེད་བ། ད་དེ་ལས་གཞན་པ་ཅིག་དམྱལ་བའི་གི་སྡུག་བསྔལ་བསམ་བློ་བཏང་། ཡི་དྭགས་ཀྱི་སྡུག་བསྔལ་བསམ་བློ་བཏང་། དུད་འགྲོའི་སྡུག་བསྔལ་བསམ་བློ་བཏང་། ཨོ་ད་ང་ཚོ་ད་ད་དུང་མི་ཅིག་ཡིན་དུས་ཙམ་ཨོ་ཟེར་འདུག་བ། ཁོ་ན་བསྡད་ན་ཡང་ཅིག་སྨན་གྱི་ཆུ་ཅིག་སྤྲད་མཁན་འདུག་སྨན་ཁང་ལ་ཁྲིད་མཁན་ཅིག་རག་གི་འདུག་སྐད་ཆ་དྲི་མཁན་ཅིག་རག་གི་འདུག་ད་དུད་འགྲོ་དཔེར་ན་ས་ཧུ་ལུང་ཁུག་ལ་ན་བསྡད་མཁན་དུད་འགྲོ་འདྲ་བོ་ཅིག་ཡིན་ན། ང་ཚོ་འདི་གློག་བརྙན་ནང་མཐོང་གི་འདུག་བ། ད་དེ་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ཁྱོད་ག་འདྲས་འདུག་ཟེར་ན་སྐད་ཆ་དྲི་མཁན་ཅིག་ཡང་ཡོད་མ་རེད་བ། སྨན་སྤྲད་མཁན་ད་ག་བ་ག་བ། ཆུ་སྤྲད་མཁན་ད་ག་བ་ག་བ། ད་དེ་ཡིན་དུས་སོ་སོ་རང་མགོ་ཐོན་ན་རེད། མ་ཐོན་ན་རེད། གང་ལྟར་སོ་སོ་སོ་འགྲོ་དགོས་ཡ་དང་སོ་སོ་བསྡད་དགོས་གནས་སྟངས་ཆགས་ཀྱི་འདུག་བ། དེ་ཡིན་དུས་དེ་ཚོ་ལ་བསམ་བློ་བཏང་དུས་ཙམ་སོ་སོ་གི་ན་ཚ་དེ་ལ་ཏོག་ཙམ་ཅིག་ཨོ་ད་ང་ད་ཨོ་ཟེར་རེད་བསམ་པའི་ཚོར་བ་ཅིག་སླེབས་ཀྱི་འདུག་བ། ད་དེ་ཡིན་དུས་སངས་རྒྱས་ཀྱི་ཆོས་ནང་གསུང་དགོས་རྒྱུ་མཚན་དེ་རེད་བ། དེ་བྱེད་དུས་ཙམ་ནས་གཞན་ལ་ཕར་བལྟ་བྱས་པ་ཡིན་ན་སོ་སོ་གི་སེམས་ཀྱི་ཐོག་ལ་ཅིག་ཆ་སྙོམས་པོ་ཅིག་སླེབས་ཐུབ་ཀྱི་རེད་གསུང་གི་ཡོད་རེད་དེ། མཉམ་དང་ཁྱད་པར་འཕགས་པ་ཡི། ཕ་རོལ་ནུས་ལྡན་བལྟ་བྱ་སྟེ། དམ་པའི་སྙིང་ལ་མི་གནས། དེ་འདྲའི་བལྟ་ཐུབ་པ་ཡིན་ན་སྐྱེས་བུ་དམ་པའི་གི་བསམ་བློ་དེ་འདྲའི་བཏང་ཐུབ་མཁན་གྱི་སྐྱེས་བུ་དམ་པ་དེ་གི་སེམས་ཀྱི་ནང་ལ་ང་རྒྱལ་ཡང་གནས་ཀྱི་མ་རེད། དེ་ནང་བཞིན་དུ་དཔེར་ན་ཁོང་ཁྲོ་ཟ་བའི་སྐབས་སུ་བསམ་བློ་དེ་འདྲ་བཏང་ད། ད་ང་ཚོ་དཔེར་ན་ཅིག་ཁོས་ང་ལ་གནོད་པ་འདི་འདྲ་ཞིག་བྱས་སོང་བསམ་པའི་གི་སེམས་ཚོར་དྲག་པོ་ཅིག་ན་ཁོང་ཁྲོ་ག་དུས་ནས་རྒྱུན་ཆད་ཀྱི་མི་འདུག་བ། ཡིན་ན་ཡང་ཁོས་ང་ལ་གནོད་པ་བྱས་པའི་གི་གནོད་པ་དེ་དང་། དེ་ལས་གཞན་པའི་གང་ཟག་གཞན་ཞིག་གིས་གང་ཟག་གཞན་ཞིག་ལ་གནོད་པ་བྱས་ཚུལ་གཉིས་ལ་བསམ་བློ་བཏང་ནས་གང་ཟག་གཞན་དག་ཚོ་ལ་ལྷོད་ལྷོད་ཅིག་བསྡད་བྱས་པ་དེ་འདྲའི་ཐོག་ལ་བསམ་བློ་བཏང་དུས། ཨོ། མི་དེ་གིས་མི་དེ་ལ་བརྙས་བཅོས་དེ་ག་བྱས་ཁོ་ད་དུང་ལྷོད་ལྷོད་ཅིག་བསྡད་ཐུབ་ཀྱི་འདུག་བ། ང་ལ་ཁོས་གནོད་པ་བྱས་པ་དེ་ལ་ག་རེ་བསམ་བློ་བཏང་ཡ་ཡོད་རེད་ཟེར་ཡ་འདྲ་བོ་ཚོར་བ་ཅིག་སླེབས་སྲིད་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་འདྲ་མཉམ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དེ། ཨོ་དེ་གཅིག་རེད། དེ་བྱེད་དུས་ཙང་ནས་སྤྱོད་འཇུག་ནང་གསུངས་འདུག་བ། དེ་མཚོན་བདག་གི་ལུས་ཕྱུང་ནས་ཟེར་དེ་ཚིག་དེ་དཔེ་ཡག་པོ་རེད། དེ་ནམ་རྒྱུན་བསམ་བློ་བཏང་ད་རེད་བ། སོ་སོ་དཀའ་ངལ་འཕྲད་པའི་སྐབས་སུ། དཔེར་ན་དེའི་ཚིག་དེ་ག་རེ་གསུང་གི་ཡོད་ཟེར་ན། ང་ཚོ་མི་གཞན་དག་ཅིག་གིས་མགོ་ལ་རྡོ་གཅིག་གཞུས་ཡོང་བ་ཡིན་ན། ཡང་ན་མི་གཞན་དག་ཅིག་གིས་ངའི་གཟུགས་པོ་ལ་གྲི་ཞིག་བཙུགས་ཡོང་བ་ཡིན་ན། ད་ང་ཚོ་འདྲ་བོ་ནི་ཁོས་ང་ལ་གནོད་པ་བྱས་སོང་ཟེར་ཡག་གི་འདུག་དཀའ་ངལ་ཅིག་སླེབས་ཀྱི་རེད་བ། ཡིན་ན་དེའི་སྐབས་སུ་བསམ་བློ་ག་རེ་བཏང་དགོས་ཟེར་ན། དེའི་མཚོན་ཆ་བེད་སྤྱོད་བྱས། ངའི་ལུས་བེད་སྤྱོད་བྱས་ནས་ད་འདི་རྨ་དེ་བཟོ་བ་རེད་བ། གལ་སྲིད་ང་ལ་ལུས་འདི་མེད་པ་ཡིན་ན་ཁོས་གྲི་བཙུགས་ས་རག་གི་མ་རེད་བ། དེ་ཡིན་དུས་50%ངའི་ནོར་འཁྲུལ་རེད་འདུག་བ་བསམ་པ་འདྲ་བོ་ཅིག་ཚོར་བ་སླེབས་ཡོང་དུས་ཙང་ནས། ཁོ་བསམ་བློ་དེ་ཏོག་ཙམ་ཅིག་ཆ་སྙོམས་པོ་འདྲ་བོ་ཅིག་བཟོ་ཐུབ་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོ་གསུང་གི་རེད། དེ་ཚོ་དམ་པའི་སྙིང་ལ་མི་གནས་སོ། དཔེར་ན་ནོར་འཛིན་གྱི་ཆུང་མ་བཞིན་ནོ་ཟེར་ཡ་ཅིག་འདུག་བ། ད་བྲམ་ཟེ་ནོར་འཛིན་ཟེར་ཡ་ཅིག་ཡོད་ས་རེད། ཁོ་ཤ་ཚ་རྒྱུ་ནོར་ལོངས་སྤྱོད་ཞེ་དྲག་རང་ཡོད་ས་མ་རེད། སྐྱེ་དམན་ཀྲོག་ཀྲོག་ཚ་བོ་ཞེ་པོ་ཅིག་འདུག་བ། ད་མོ་དཔེ་མཛེས་མ་ཞེ་པོ་ཡིན་བསམ་གྱི་རེད་ད། ཅིག་ཡིན་ན་མོ་རང་ཁྱོ་ག་ལ་ག་དུས་ནས་གཤེ་གཤེ་བཏང་། ཁྱོད་དཔེ་ང་འདྲ་བོ་དཔེ་མཛེས་མ་འདི་འདྲས་ཅིག་རག་དུས་ཙང་ད་དུང་ཁྱོད་ང་ལ་རྔན་པ་སྤྲད་ཀྱི་མི་འདུག་ཁྱོད་ང་ལ་དུག་ལོག་ཉོ་གི་མི་འདུག་ཁྱོད་ང་ལ་ཁ་པར་ཉོ་གི་མི་འདུག་ད་ཁ་པར་ད་ཡོད་ཀྱི་མ་རེད་དེ་དུས། ད་དེ་འདྲས་ཟེར་གྱི་རེད། ད་གང་ལྟར་རྙོག་དྲ་དཔེ་ལུང་པ་གི་བཤད་འདུག་དོ། ཁོ་ངན་པ་དེ་བ་ནོར་འཛིན་སྤྱང་པོ་དཔེ་དེ་བ། རེད་ད་ཁག་མེད་སུ་ཡིན་ན་ང་ད་ཐབས་ཤེས་རང་མི་འདུག་ད་ཡིན་ན་ངས་ག་ལེ་ག་ལེ་ཅིག་བཟོ་དགོས། དེ་ནས་ཁོས་ཀོ་ཀོ་སུ་རྒྱལ་པོ་རྒྱལ་ཁང་ནང་ལ་མོ་ལ་ལས་ཀ་བཙལ་བཞག་གི་འདུག་བ། རྒྱལ་པོ་རྒྱལ་ཁང་ནང་ལས་ཀ་བཙལ་ཡོང་དུས་ཙང་ནས་རྒྱལ་ཁང་དེ་ནང་ལ་བཙུན་མོ་དེ་ཚོ་ད་ཡིན་ད་ཡིན། གཡོག་མོ་དེ་ཚོ་ཡང་ལྷ་མོ་ནང་བཞིན་འདུག་བ། དེ་ནང་ལ། དཔེ་སྐྱེ་གཟུགས་མཛེས་ཤིང་ཡིད་དུ་འོང་ཅང་ཅང་ཡོད་ས་རེད་བ། རྒྱལ་ཁང་དེ་ནང་ལ། ཁོས་སྤྱང་པོ་བྱས་ནས་རྒྱལ་ཁང་ནང་ལས་ཀ་བཙལ་ཡོད་འདུག་བ། དེ་མོ་རྒྱལ་ཁང་ནང་ལས་ཀ་འགྲོ་རེད། ལས་ཀ་འགྲོ་དུས་ཙང་ནས་མོ་མདོག་སྐྱོ་ཤོས་དེ་རེད་འདུག་བ། ཡིན་ན་སླེབས་ཚར་དུས་ཙང་ནས། ད་ནམ་རྒྱུན་མོ་ཞེ་པོ་ཅིག་ང་རྒྱལ་བྱེད་བསྡད་ཡོད་རེད་ད། ང་ནང་བཞིན་གྱི་དཔེ་ལྷ་མོ་ནང་བཞིན་རག་དུས་ཁྱོད་ང་ལ་ཅ་ལག་ཉོ་མི་འདུག་ཟེར་སྐད་ཆ་བཤད་བསྡད་ཀྱི་རེད་བ། མོ་ཕན་ན་ཅིག་འགྲོ་ནས་ཉི་མ་ཁ་ཤས་ལ་ཡ་ཚུར་ཡོང་དུས་དེ་ནས་མོ་ཉམ་ཆུང་ཞིག་ཆགས་འདུག་བ་ད། དེ་ཡིན་དུས་ཙང་ནས་ང་རྒྱལ་སྐྱེ་བའི་སྐབས་སུ་སོ་སོ་ལས་མཐོ་བ་ཅིག་ལ་བསམ་བློ་བཏང་བཞག་པ་ཡིན་ན་ཆག་འགྲོ་གི་རེད། དཔེར་ན་ནོར་འཛིན་གྱི་ཆུང་མ་ནང་བཞིན་རེད་གསུངས་པ་ད། འོ་ཡ། དེ་ཡིན་དུས་ཙང་ནས་ང་ཚོ་དེ་འདྲ་བསམ་བློ་བཏང་དགོས་ས་རེད། དེ་བྱེད་དུས་དཔེར་ན་རྩེད་མོ་རྩེ་མཁན་དཔེ་མཁས་པ་དེ་འདྲ་ཅིག་ཡིན་ན་བཱ་སི་ཀེ་བོལ་ད་ང་ཚོ་ཨོ་རྩེ་གི་རེད་བ། དེ་ནི་ང་དཔེ་ཞེ་པོ་ཅིག་ཡིན་བསམ་ནས་རྩེ་ཟེར་ན་ཡང་དེ་དུས་དཔེ་རྒྱལ་སྤྱིའི་སྒང་རྩེ་མཁན་དང་ལྟ་ད། རྒྱལ་སྤྱིའི་སྒང་རྩེ་མཁན་དང་ལྟ་ཙང་ད་ང་ཚོ་ད་ག་ཟེར་བ་ཡིན། ཁོ་ཚོ་གི་དཔེར་ན་ཀི་ལོ་མི་ཊར་1་ཙམ་གཡུག་ཐུབ་ན་ང་ཚོ་གི་ཕལ་ཆེར་མཐོ་གང་ཙམ་ནས་གཡུག་མ་ཐུབ་པ་ནང་བཞིན་ཆགས་འདུག་ཁོ་འགྲུལ་ཤུགས་འདྲ་བོ་ཅིག་གི་ཐོག་ནས་རེད་བ། དེ་ཡིན་དུས་ཙང་ནས་དེ་འདྲ་བྱས་ནས་ཕར་ཚུར་བསམ་བློ་བཏང་བ་ཡིན་ན་དེ་ནས་སོ་སོ་དཔེ་སེམས་པ་སྐྱིད་པོ་ཆགས་ཀྱི་རེད་ཟེར་གྱི་རེད། དེ་མ་གཏོགས་ང་ཚོ་དཔེ་ཅིག་ནམ་རྒྱུན་མཚམས་མཚམས་ཕུང་ཡག་འདྲ་བོ་དེ་ང་རྒྱལ་གྱིས་ཕུང་འགྲོ་དོ། ང་ཞེ་པོ་ཅིག་ཡིན་བསམ་པ་འདྲ་བོ་དེ་དེ་ལ་གནོད་པ་འདྲ་བོ་དེ་བྱེད་མཁན་ཅིག་དེ་འབར་ཆོག་ཆོག་ཅིག་ན་བསྡད་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེ་ཚོ་བསམ་བློ་བཏང་ན་ཏོག་ཙམ་སྐྱིད་པོ་ཆགས་ཀྱི་རེད། ནོར་འཛིན་གྱི་ཆུང་མའི་གླེང་གཞི་དྲན་དགོས་རེད་གསུངས་རེད་ད། རྣལ་འབྱོར་སྤྱོད་པ་ཞེས་བྱ་བ་ལས་བདག་ཏུ་འཛིན་པ་སྤང་བའི་ཐབས་བསྟན་པ་རབ་ཏུ་བྱེད་པ་བཞི་པའོ། འོ་དེ་ནས་བཞག་ན།